སྡོམ་དང་སྦྱོར་སྡོམ་དེ་ཡང་ལེན་པ་ཡིན་ཟེར་ནས། སེམས་ཅན་ཀུན་གྱི་དོན་གྱི་བདག་གི་སྡོམ་པ་མ་ལུས་བསྲུང་། དེ་ལྟ་བུ་ལེན་པ་ལ་དེ་ནས་ནི། ཉོན་མོངས་པའི་སྒྲིབ་པ་ལས་མ་གྲོལ་བ་ཚང་མ་ཐམས་ཅད་ཉོན་མོངས་པའི་སྒྲིབ་པ་ལས་གྲོལ་བར་བྱེད་ཀྱི་ཡིན་ཟེར་ཏེ། མ་གྲོལ་བ་རྣམས་བདག་གིས་གྲོལ། མ་བྲལ་བ་རྣམས་བདག་གིས་བྲལ་ཟེར་ཏེ་ན། ཤེས་བྱ་ཡི་སྒྲིབ་པ་ལས་མ་བྲལ་བ་ཚང་མ་ཐམས་ཅད་བདག་གིས་གྲོལ་བར་བྱེད་ཀྱི་ཡིན། ངན་སོང་གི་སྡུག་བསྔལ་ལས་མྱོང་དང་མྱོང་བཞིན་པ་དེ་ཚོ་ནི་ངན་སོང་གི་སྡུག་བསྔལ་ཡང་ཐར་བར་བྱེད་ཀྱི་ཡིན་ཟེར་ཏེ། དབུགས་མ་ཕྱིན་པ་དབུགས་དབྱུང་ཞིང་ཟེར་ཏེ། ད་མདོར་ན་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐར་པ་བླ་ན་མེད་པའི་མི་གནས་པའི་མྱ་ངན་ལས་འདས་པའི་གོ་འཕང་ལ་འགོད་ཀྱི་ཡིན་ཟེར་ཏེ། སེམས་ཅན་མྱ་ངན་འདས་ལ་འགོད་ཟེར། ཨོ་ཐུགས་སུ་ཆུད་ཅིང་ལན་མ་གསུམ། ལན་མ་གསུམ་བྱས་པ་དེ་ཡིན་ན་ནི་སྡོམ་པ་ཐོབ། སྡོམ་པ་ལེན་པ་ཟེར། ཨོ་ཐུགས་སུ་ཆུད་ཅིང་། དེ་ལ་ཚིག་ཙམ་གྱིས་རྗེས་ཟློས་ཀྱིས་མི་ཆོག་གི། གང་ཁས་བླངས་ཀྱི་དམ་ཚིག་དང་སྡོམ་པ་རྣམས་ཤེས་པར་བྱས་ནས། དེ་དང་དེ་དག་ལ་དམིགས་ཕོག་པའི་འདོད་པ་དྲག་པོ་བསྐྱེད་ནས་ཇི་ལྟར་བྱས་པ་ལྟར་བསྲུང་བ་ཁས་བླངས་པ་ཡིན་ནོ་ཟེར། ཚིག་ག་ཚོད་སྐྱོར་བ་ཡིན་ནའི་ཚིག་ཙམ་གྱིས་སྡོམ་པ་ཐོབ་མ་རེད་པ། གཙོ་བོ་གཙོ་བོ་ནི་ཁས་བླངས་པའི་དམ་ཚིག་དང་སྡོམ་པ་དེ་ཚོ་ཇི་ལྟ་བ་བཞིན་དུ་གོ་ང་ཉན་དགོས་རེད། ད་ལྟ་སྔགས་ལ་བྱེད་ཀྱི་ཡིན་ན་དམ་ཚིག་19་འདུག་པ། དམ་ཚིག་19་བྱས། དེ་སྐོར་ལ་རྩ་ལྟུང་14། འོ་དེ་ཚོ་ཚང་མ་ཐམས་ཅད་ནི་བསྲུང་གི་ཡིན་ཟེར་ནས་ཁས་བླངས་པ་དེ་རེད། སྔགས་ཀྱི་དབང་ཞུས་ཚར་སོང་ན་དེ་ཚོ་ཚང་མ་ཐམས་ཅད་ཁས་བླངས་ཚར་བ་རེད། དབང་ག་དུས་ཞུས་པ་ཡིན་ན་དབང་ཞུས་ཚར་ཡོད་གོ་དེ་དེ་ཁས་བླངས་ཚར་རེད། ཙང་ང་རང་ཚོ་རྩ་ལྟུང་14་པོ་དེ་ངོ་བོ་ཚང་མ་ཐམས་ཅད་ངེས་པ་བྱེད་དགོས་རེད། ཚང་མ་ཐམས་ཅད་རྩ་ལྟུང་14་པོ་དེ་རེ་རེ་ནས་ངེས་པ་བྱེད། དེ་སྐོར་ལས་དམ་ཚིག་19་པོ་དེ་རིགས་ལྔ་སོ་སོ་ཡི་དམ་ཚིག་རེད་པ། དེ་ཚོ་གང་ངེས་པ་བྱེད། དེ་བྱས་པ་ཡིན་ན་སྡོམ་པ་ཐོབ་ཀྱི་རེད་མ་གཏོགས་ཚིག་ཙམ་གཅིག་གིས་ནི་སྡོམ་པ་ཐོབ་ཀྱི་མ་རེད། འོ་དེ་བྱས། དེ་དང་དེ་ལ་དམིགས་ཕོག་པའི་འདོད་པ་དྲག་པོ་བསྐྱེད་ནས་ཇི་ལྟར་བྱས་པ་ལྟར་བསྲུང་བ་ཁས་བླངས་པ་ཡིན་ནོ་ཟེར། དེ་ལ་རིགས་ལྔ་སོ་སོ་ཡི་དམ་ཚིག་ནི་རྣམ་སྣང་གི་རིགས་ལ་ཚུལ་ཁྲིམས་རྣམ་པ་གསུམ་ལ་སློབ་པ་དང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྟེ། དམ་ཚིག་དྲུག་པོ་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་མི་གཏོང་བར་འཛིན་ཅིང་དེ་ལྟར་དུ་ཁས་ལེན་པའོ་ཟེར། རྣམ་སྣང་གི་དམ་ཚིག་དེ་རེད། མི་བསྐྱོད་པའི་རིགས་ལ་རྡོ་རྗེ་དམ་ཚིག་དྲིལ་བུ་ཡི་དམ་ཚིག་ཕྱག་རྒྱའི་དམ་ཚིག་ཟེར། སློབ་དཔོན་གྱི་དམ་ཚིག་དེ་བཞི་ཟེར། འོ་དེ་བྱས་བྱས། དྲིལ་བུ་དམ་ཚིག་དང་རྡོ་རྗེ་དམ་ཚིག་ཟེར་དེ་ག་རེ་རེད་ཟེར་ན། རྡོ་རྗེ་དམ་ཚིག་ཟེར་དེ་ང་རང་ཚོ་ཁྱེར་ཏེ་ཁྱེར་རྡོ་རྗེ་དེ་སྤྱོད་དགོས་མ་རེད། བདེ་བ་ཆེན་པོའི་ཡེ་ཤེས་དང་མ་བྲལ་བ་བྱེད་ཀྱི་ཡིན་ཟེར་དེ་ཡིན་ན་རྡོ་རྗེ་དམ་ཚིག་དེ་རེད། ཤེས་རབ་སྟོང་པ་ཉིད་དང་མ་བྲལ་བ་བྱེད་ཀྱི་ཡིན་ཟེར་དེ་དྲིལ་བུ་དམ་ཚིག་དེ་ཡིན། ཕྱག་རྒྱ་དམ་ཚིག་ཟེར་དེ་ཕྱག་རྒྱ་མ་ལྔ་ལ་སོགས་པ། ཕྱག་རྒྱ་མ་བཞི་འདུག་པ་ཁ་སང་བཤད། འོ་དེ་ཚོ་དང་མ་བྲལ་བ་བྱེད་ཀྱི་ཡིན་ཟེར་ཕྱག་རྒྱ་དམ་ཚིག་སློབ་དཔོན་གྱི་དམ་ཚིག་ཟེར་ནི་རང་ལ་ནི། བཀའ་དྲིན་གསུམ་ལྡན་གྱི་དྲིན་ཅན་རྩ་བའི་བླ་མ་དེ་དང་མ་བྲལ་བ་བྱེད་ཀྱི་ཡིན་ཟེར་ནས་སློབ་དཔོན་གྱི་དམ་ཚིག་ཟེར། རིན་འབྱུང་གི་དམ་ཚིག་ལ་ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྦྱིན་པ། ཆོས་ཀྱི་སྦྱིན་པ། བྱམས་པའི་སྦྱིན་པ་ཟེར། འོ་དེ་བཞི་པོ་དེ་ཉིན་མཚན་དུས་དྲུག་ཏུ་ཁས་བླངས་པ་དེ་རེད། མི་འཇིགས་པའི་སྦྱིན་པ་ཟེར་ཡིན་ཏེ། དེ་འདྲ་ཅིག་ལ་ཟང་ཟིང་གི་སྦྱིན་པ་ལས་སླ་གི་རེད་པ། ང་ཚོ་རྩམ་པ་ཐུར་མ་གང་སྟེར་བ་ཡིན་ནའི་ཟང་ཟིང་གི་སྦྱིན་པ་རེད། རང་གི་ལུས་གཏོང་བ་ཡིན་ནའི་ཟང་ཟིང་གི་སྦྱིན་པ་རེད། ཆེ་ཆུང་རྣམ་པ་སྣ་ཚོགས་ཡོང་གི་རེད་པ། ཆོས་ཀྱི་སྦྱིན་པ་ཟེར་ཡིན་ཏེ་ནི་གཞན་ལ་ཆོས་བསྟན་པ། བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་ནས་གཞན་ལ་ཆོས་བསྟན་པ། བྱམས་པའི་སྦྱིན་པ་ཟེར་ཡིན་ཏེ་སེམས་ཅན་བདེ་བ་ལ་བཀོད་གང་ཐུབ་བྱས་ནས་བཀོད་པ་དེ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་ཡིན་ཏེ་མི་གཞན་ལ་ནི་སྲོག་བློས་གཏོང་བའི་དེ་འདྲ་སེམས་ཁ་ལ་ཁ་དེ་འདྲ་ཡར་ཐར་བར་བྱེད་མཁན། ལམ་ཁ་ནང་ལ་འབུ་གཅིག་པས་མི་ཡིས་བསད་འགྲོ་བྱེད་ཀྱི་འདུག་ན་འབུ་དེ་བསད་མ་བཅུག་པ་བྱས་ནས་ཡར་ཐར་བཅུག་མཁན། ཤན་པ་ལག་པ་ནང་ལ་ལུག་དང་། འོ་དེ་འདྲ་བྱ་དེ་འདྲ་དང་ལུག་དང་ཕག་པ་འདྲ་མི་འདྲ་དེ་འདྲ་བླུ་ཡ། འོ་དེ་ཚོ་དྲངས་ཏེ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་ཡིན་ཏེ་ཡིན་པ་རེད། འོ་དེ་ཚོ་དྲངས་དེ་ལ་ནི་ཉིན་མཚན་དུས་དྲུག་ཏུ་སློབ་དགོས་རེད་ཟེར། འོད་དཔག་མེད་ཀྱི་རིགས་ལ་ཕྱི་བྱ་སྤྱོད་གཉིས་བྱས། གསང་བའི་རྣལ་འབྱོར་རྒྱུད་དང་བླ་མེད་རྒྱུད་གཉིས་བྱས། ཐེག་པ་གསུམ་གྱིས་བསྡུས་པའི་དམ་ཆོས་རྣམས་འཛིན་པ་སྟེ་དམ་ཚིག་གསུམ་ཟེར། མདོར་ན་ཐེག་པ་གསུམ་དང་རྒྱུད་སྡེ་བཞི་ཡི་ཆོས་མཐའ་དག་འཛིན་པའོ་ཟེར། དོན་གྲུབ་ཀྱི་རིགས་ལ་སྡོམ་པ་གསུམ་གྱི་བཅས་པ་མཐའ་དག་བསྲུང་བ་དང་ཟེར། སྡོམ་པ་གསུམ་གྱི་བཅས་པ་མཐའ་དག་བསྲུང་བ་ཟེར་དེ་ཡང་། རང་བྱུང་ལ་དེ་ལྟ་བུ་སྡོམ་པ་གསུམ་གྱི་བཅས་པ་མཐའ་དག་བསྲུང་བ་ཡོང་གི་རེད། ཁྱིམ་པ་ལ་ཡོད་མ་རེད་བསམ་ས་རམ་བྱེད་ཀྱི་རེད་པ། བྱང་སེམས་ཀྱི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་ཁྱིམ་པ་ལ་བླང་གི་རེད་དེ། སོ་ཐར་གྱི་སྡོམ་པ་ཡང་འགའ་ཤས་བླང་གི་རེད། འགའ་ཤས་མ་བླང་ཡོད་རེད་པ། ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་བླང་ག་ལ་ག་དེ་ཡིན་གཅིག་མིན་གཅིག་ཁྱིམ་པ་ཡིན་ནའི་དགེ་བསྙེན་གྱི་སྡོམ་པ་ཅིག་ཡིན་གཅིག་མིན་གཅིག་བླང་དགོས་རེད། དགེ་བསྙེན་གྱི་སྡོམ་པ་ཙམ་ཡང་མ་བླངས་བྱས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ན་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཀྱི་མ་རེད། ས་སྡོམ་པ་ཐམས་ཅད་དང་ལྡན་པ་ཟེར་དེ་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་ཐམས་ཅད་དང་ལྡན་པ་ཟེར་དེ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་པ་རེད་པ། དེ་ནི་ག་རེ་ཟ། སོ་སོར་ཐར་པའི་རིགས་འདོད་ཅིང་། རྟག་ཏུ་སྡོམ་བཞི་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་བ་ཡོད་ཀྱི་གཞན་དུ་མེད། སོ་སོར་ཐར་པའི་སྡོམ་པ་གང་ཡང་རུང་བ་ཅིག་ཏུ་ལྡན་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཆོག་གི་རེད། སོ་སོར་ཐར་པའི་སྡོམ་པ་གང་ཡང་རུང་བ་དང་གང་དང་ཡང་མ་ལྡན་ན་བྱང་ཆུབ་སེམས་དཔའི་སྡོམ་པ་ཡང་བླང་ཆོག་གི་མ་རེད་ཟེར་ནས་ཇོ་བོ་རྗེས་གསུངས་པ་རེད་པ། དེ་འདྲ་ཡིན་ཙང་ང་རང་ཚོ་ནི། ག་རེ་ཟེར་དགོས་ཡིན་ན་བྱང་སེམས་ཀྱི་སྡོམ་པ་མ་ལེན་གོང་དུ་དགེ་བསྙེན་གྱི་སྡོམ་པ་རིན་པོ་ཆེ་ལེན། ད་རང་བྱུང་ཡིན་ན་དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ་ཡོད་རེད། དགེ་བསྙེན་སྡོམ་པ་ཡོད་རེད། ཚང་མ་ཡོད་པ་ཡིན་ཙང་བླང་དགོས་མ་རེད་པ། ཁྱིམ་པ་མི་ནག་པ་ཡིན་ན་ནི་བྱང་ཆུབ་སེམས་དཔའི་སྡོམ་པ་མ་བླངས་གོང་དུ་དགེ་བསྙེན་གྱི་སྡོམ་པ་ཅིག་བླངས། དེ་ནས་གཞི་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླང་གི་ཡིན་ནི་གཅིག་གོ། དེ་ནི་ལ་དྭགས་སྡོམ་པ་གསུམ་གྱི་བཅས་པ་མཐའ་དག་སྲུང་བ་ཟེར་དུས་མཆོད་པའི་དམ་ཚིག་དེ་གཉིས་བྱས། དེ་ལྟར་སོ་སོར་བགྱིས་ན་མཐའ་ཡས་ཀྱང་སྡོམ་གྱིས་བསྡུས་པ་ལ་དམ་ཚིག་19་བྱས། རིགས་ལྔ་སྤྱི་ཡི་དམ་ཚིག་ལ་ཟ་བའི་དམ་ཚིག་བསྲུང་བའི་དམ་ཚིག་བསྟེན་པའི་དམ་ཚིག་ཟེར་འོ་ཏོག་ཙམ་བྱས་ནས་གསུམ་བྱས། ཟ་བའི་དམ་ཚིག་དེ་ང་རང་ཚོ་ཟས་ཟ་བ་དེ་ཚོ་ཡིན་ནའི་ནི་ཤ་ལྔ་དང་བདུད་རྩི་ལྔ་ལ་སོགས་པ་བྱིན་གྱིས་བརླབས་ནས་སྦྱང་རྟོགས་སྦར་གསུམ་བསྐྱེད་པ་ལ་བརྟེན་ནས་ཟ་དགོས་རེད། སྔགས་ཀྱི་དབང་ཞུས་ཚར་སོང་ད་ག་ཟེ་བས་ཟས་ཐོག་ལ་ད་ག་ལམ་སང་གས་གས་མ་བྱས་ཀྱི་ཟ་ཟ་བྱེད་རྒྱུ་ཡོད་མ་རེད། དུས་རྒྱུན་དུ་ཡིན་ནའི་ང་རང་ཚོ་ནི་ཟས་ཀྱི་མཆོད་པ་ཕུལ་ནས་ཟ་དགོས་རེད་མ་གཏོགས་ཕུད་ཀྱི་མཆོད་པ་མ་ཕུལ་བ་ལ་ཟ་ཆོག་མ་རེད་པ། བྱང་ཆུབ་སེམས་དཔའ་ཡིན་ན་ད་ལྟ་ལུས་ཀྱི་སྲིན་བུ་21000་ལ་སོགས་པ་དེ་ཚོ། དེ་ནས་ང་ཟས་དེ་ཟ་བ་ལ་དེ་ནས་ཡར་གསོས་ནས་མ་འོངས་པ་ན་ཆོས་ཀྱིས་ཚིམ་པར་བྱ་གི་ཡིན་བསམ་ས་དྲི་མ་ཅིག་དེ་འདྲ་མིན། བསམ་བློ་གཏོང་ཡ། སྔགས་ལ་བྱེད་ཀྱི་ཡིན་ན་ཟ་བའི་དམ་ཚིག་ཟེར་ཡིན་དེ་བལྟས་བྱས་ནས་ཤ་ལྔ་དང་བདུད་རྩི་ལྔ་ལ་སོགས་པ་ཚོ་བྱིན་གྱིས་བརླབས། ཨ་ནི་སྦྱང་རྟོགས་སྦར་གསུམ་བྱས། དེ་ནས་གཞི་ནས་དབང་རྡོ་རྗེ་གསུམ་དབྱེར་མེད་པའི་བདག་ཉིད་བླ་མ་ལྷར་གྱུར་ནས། ཟས་རྣམས་འོ་དེ་འདྲ་འདོན་བྱས་ནས་ནི་ཟ་གི་ཡིན་ན། ཏོག་ཙམ་ཉེས་པ་ཆུང་བ་ཡོད་རེད། སྤྱིར་བཏང་བྱེད་ཀྱི་ཡིན་ན་ང་རང་ཚོ་ཟས་ཟ་ཡ་དེ་ལ་ཟ་ཚུལ་མི་འདྲ་བཞི་ཡོད་རེད་བ། བུ་ལོན་གྱི་ཚུལ་དུ་ཟ་བ་ཟེར། དེ་ནས། ལྕགས་ཀྱི་ཐང་ལོ་མེ་འབར་བ་ལྟ་བུ་ཟ་བ་ཟེར། ད་དེ་སྡུག་ཤོས་དེ་རེད། ལྕགས་ཀྱི་ཐང་ལོ་མེ་འབར་བ་ལྟ་བུ་ཟ་བ་ཟེར་ཏེ། རྐང་རྐྱང་རྩ་ནས་མ་བྱས་པའི་བྱས་གཞན་གྱི་རྐང་རྐྱང་རྐྱང་ཟ་བྱས་ནས། མིས་དེ་བཞག་གི་རྐྱང་རྐྱང་ཟ་རྐང་རྐྱང་ཁྱོན་ནས་མ་བྱས་པའི་བྱས། ཨོ་ཏོ་སུ་བསྡད་པ་ཡིན་ན་ནི་དེ་རེད་འགྲོ་གི་རེད། ལྕགས་ཀྱི་ཐང་ལོ་མེ་འབར་བ་ལྟ་བུ་ཟ་བ་དང་གཅིག་པ་རེད་ཟེར། མ་འོངས་པ་ན་དམྱལ་བ་ནང་འགྲོ། དམྱལ་བ་ནང་འགྲོ་ནས་ནི་རང་གི་ཁ་ནང་ལ་ལྕགས་ཀྱི་ཐང་ལོ་མེ་འབར་བ་དེ་ཚོ་ཁ་ནང་བླུགས་བྱས་ནས། འོ་དེ་འདྲ་ཡུན་རིང་པོ་ཅིག་བསྡད་དགོས་རེད་ཟེར། བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་པ་རེད་བ། འོ་དེ་བྱས། ཨ་ནི་བུ་ལོན་གྱི་ཚུལ་དུ་ཟ་བ་ཟེར་ཡིན་ཏེ། བུ་ལོན་ཡིན་ན་ཕར་བུ་ལོན་ཕར་སྐྱེད་པ་སྤྲད་སོང་ན་བུ་ལོན་དག་འགྲོ་གི་རེད་བ། བུ་ལོན་སྐྱེད་པ་མ་སྤྲད་ན་བུ་ལོན་དག་གི་མ་རེད། ཁོ་བུ་ལོན་བསྡད་བསྡད་ཀྱི་རེད་བ། དེ་ནང་བཞིན་བྱས་བྱས་ནས་གཞན་གྱི་བསྔོ་བ་དང་སྨོན་ལམ་ལ་སོགས་པ་ག་རེ་བྱེད་རུང་བྱེད་ཟེར་ཏེ་བྱས་པ་ཡིན་ན་ཨ་ནི་དེ་ཟ་ན་དག་འགྲོ་གི་རེད། དེ་མ་བྱས་པའི་ཕྱིར་ཟ་བ་ཡིན་ན་ཨ་ནི་བུ་ལོན་ཆགས་ཀྱི། དེ་བྱས་པ་དེ་བུ་ལོན་གྱི་ཚུལ་དུ་ཟ་བ་ཟེར། འོ་ཟེར་བྱས། ཨ་ནི་བདག་པོ་ཡི་ཚུལ་དུ་ལོངས་སྤྱོད་པ་ཟེར། བདག་པོ་ཡི་ཚུལ་དུ་ལོངས་སྤྱོད་པ་ཟེར་ཡིན་དོན་བྱེད་ཀྱི་རེད་བ། སེམས་ཅན་ཐམས་ཅད་ཀྱི་ཕ་ལྟ་བུ། སེམས་ཅན་ཐམས་ཅད་ཀྱི་མ་ལྟ་བུ་རེད་བ། འོ་དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའ་ཡིན་ན་སེམས་ཅན་སུ་ཡི་ཟས་ཟ་བ་ཡིན་ནའི་བདག་པོ་གི་ཟས་ཟ་བ་དང་གཅིག་པ་རེད། དཔེར་ན་མི་ཚང་གཅིག་ལ་ཕ་གཅིག་ཡོད་པ་ཡིན་ན་ཕ་དེ་བུ་10་ཡོད་ན་བུ་10་པོ་དེ་སུ་ཡི་ཟས་ཟ་བ་ཡིན་ནའི་ཕ་དེ་དབང་ཆ་ཡོད་རེད་བ། སུ་ཡི་ཟས་ཟ་བ་ཡིན་ནའི་ཕ་ལ་ཟ་ཡ་དབང་ཆ་ཡོད་རེད་བ། དེ་ནང་བཞིན་བྱང་ཆུབ་སེམས་དཔའ་ཡིན་ན་སེམས་ཅན་སུ་ཡི་ཟས་ལ་ལོངས་སྤྱོད་པ་ཡིན་ནའི་དེ་ཉེས་པ་ཡོད་མ་རེད། དེ་བདག་པོའི་ཚུལ་དུ་ལོངས་སྤྱོད་པ་ཟེར། ད་གསང་སྔགས་ལ་ནི་བྱིན་གྱིས་བརླབས་ནས་ཚོགས་འཁོར་གྱི་ཚུལ་དུ་ལོངས་སྤྱོད་པ་ཡིན་ན་ནི་ཕན་ཡོན་ཡོད་རེད། གཞན་གྱི་ཟས་ཟ་བ་ཡིན་ནའི་ཕན་ཡོན་གྱི་རེ་འབྱུང་གི་རེད་བ། རྗེ་བཙུན་མི་ལ་གསུངས་པ་ནང་བཞིན་ང་ཟ་ཞིག་ཟ་ཞིག་དགོངས་ཙ་ན་དགོངས་ཟ་ཚེ་ཚོགས་འཁོར་དུ་འགྲོ་བའི་སྡོམ་པ་ཡོད་ཟེར་འདུག་བ། འོ་དེ་འདྲ་བྱས་བྱས་ནས་ཚོགས་འཁོར་ཕུལ་ཡས་ཀྱི་སྡོམ་པ་དེ་འདྲ་ཡོད་རེད་ཟེར། སྔགས་ཀྱི་སྒོ་ནས་ཟ་བ་ཡིན་ན། ངས་བསྲུང་བའི་དམ་ཚིག་ཟེར་ཡིན་ཏེ་སྡོམ་པ་དང་དམ་ཚིག་ལ་སོགས་པ་ཚོ་བསྲུང་བ་བྱེད། བསྟེན་པའི་དམ་ཚིག་ཟེར་ཡིན་ཏེ་ང་རང་ཚོ་སྔགས་ཟེར་ཡིན་ཏེ་ཉམས་སུ་བླངས་ཚར་སོང་ན། དྲིལ་བུ་རྡོ་རྗེ་ལ་སོགས་པ་དང་ད་ག་ནང་བཞིན་བྱས་ནས་བསྟེན་དགོས་ཡས་ཀྱི་མང་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་ཐོག་ཅིག་བསྲུང་བ་བསྟེན་པ་དེ་རེད། བསྟེན་པའི་དམ་ཚིག་རྣམས་སུ་ཡོད་ཅིང་། དམ་ཚིག་དེ་དག་ཐམས་ཅད་སྲོག་ཏུ་བསྡོས་ཏེ་བསྲུང་བར་ཁས་བླངས་པའོ་ཟེར། དེ་དག་སོ་སོ་ཡི་ཞིབ་ཏུ་བྲིས་ན་ཡི་གེ་ཤིན་ཏུ་མང་བར་འགྱུར་བས་བྲི་མ་ནུས་སོ། དེར་སྔ་དང་སྔ་མའི་གསར་དུ་མི་ཐོབ་ཀྱང་ཐོབ་ཚེ་གོང་འཕེལ་དུ་འགྲོ་བ་དང་། སྒྲུབ་པའི་མཆོད་པ་ཁྱད་པར་དུ་འགྱུར་ཟེར། མཆོད་པའི་ཡན་ལག་ལ་བཞག་ན་འགྲིག་གི་རེད་ཟེར། སྒྲུབ་པའི་མཆོད་པ་ལ་འཇུག་གི་རེད། ང་ཚོ་སྡོམ་པ་བླང་ཡས་དེ་ཡིན་ན་མཆོད་པ་ཡིན་ན་ནི་མཆོག་ཏུ་གྱུར་པ་སྒྲུབ་པའི་མཆོད་པ་ཟེར་གྱི་རེད་འདུག་དེ་ཡང་བླ་མ་ལྷ་ཚོགས་རྣམས་ཀྱི་ཐུགས་ཀྱི་བཞེད་དོན་ནི་སེམས་ཅན་འཁོར་བའི་གནས་ནས་འདོན་པ་འབའ་ཞིག་ཡིན་པས། སེམས་ཅན་གཅིག་འཁོར་བའི་གནས་ནས་གཞན་དུ་ཕྱོགས་ན་ཡང་ཐུགས་ཤིན་ཏུ་མཉེས་པར་འགྱུར་བ་ལ། རང་ཉིད་འཁོར་བའི་གནས་ནས་ཐར་པར་བྱེད་པ་ཙམ་དུ་མ་ཟད། ནམ་མཁའ་མཐའ་ཁྱབ་ཀྱི་སེམས་ཅན་ཐམས་ཅད་འཁོར་བའི་གནས་ལས་བདག་གཅིག་པུ་བསྒྲལ་བར་བྱའོ་ཞེས་ཞེ་ཐག་པ་ནས་དམ་བཅའ་ཞིང་། ཇི་ལྟར་དམ་བཅའ་བ་དེ་བཞིན་དུ་སེམས་ཅན་གྱི་དོན་དུ་མྱུར་དུ་འཚང་རྒྱ་བའི་ཐབས་སུ་བླ་མེད་ཀྱི་དམ་ཚིག་དང་སྡོམ་པ་རྣམས་བསྲུང་བར་ཁས་བླངས་པ་ཡིན་པས། དེ་ལས་མཉེས་པར་བྱ་བའི་གང་ཞིག་ཡོད། འོ་ཏོ་ཞེས་བྱས་ནས་རྒྱལ་བ་སྲས་བཅས་ཟེར་མཁན་དེ་ང་རང་ཚོ་སྤྱིར་བཏང་གི་སྡིག་པ་བསགས་ཀྱི་བསགས་ཀྱི་བྱས་ནས་མཆོད་པ་ཕུལ་ནས་རྒྱལ་བ་སྲས་བཅས་ཐུགས་མཉེས་ཀྱི་མ་རེད། རྒྱལ་བ་སྲས་བཅས་ཐུགས་མཉེས་ཡས་གཙོ་བོ་དེ་ག་རེ་ཟེར་ན་སེམས་ཅན་གྱི་དོན་བྱེད་ཡས་དེ། སེམས་ཅན་གྱི་དོན་བྱེད་ཡས་དེ་རེད། དེ་ཡིན་ཙང་ད་དམ་ཚིག་དང་སྡོམ་པ་ཟེར་མཁན་དེ་ཁས་བླངས་ཏེ་བྱས་པ་ཡིན་ན། རང་ཉིད་དེ་ལྟ་བུ། འཁོར་བའི་གནས་ནས་ཐར་པར་བྱེད་པ་ཙམ་དུ་མ་ཟད་པ། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་དེ་ནས་སངས་རྒྱས་ཀྱི་གོ་འཕང་ལ་འགོད་ཀྱི་ཡིན་ཟེར་ནས་སྡོམ་པ་བླངས་ཏེ་ཟེར་ན། ད་རྒྱལ་བ་སྲས་དང་བཅས་པ་དེ་ལས་མཉེས་པ་ཅིག་ག་པར་རག་གི་རེད། ད་ ད་དེ་ལས་མཉེས་པ་ཅིག་ཁྱོན་ཐབས་ཤེས་ཡོད་མ་རེད། མཉེས་ཤོས་མཉེས་ཤོས་དེ་ཡོང་གི་རེད་གསུངས་པ། དེས་ན་བཀའ་བཞིན་དུ་སྒྲུབ་པ་མཆོད་པའི་མཆོག་ཏུ་འགྱུར་རོ། རིགས་ལྔ་ཡི་སྡོམ་བཟུང་གི་ཆོ་ག་དེ་ནི་རྒྱུད་རྡོ་རྗེ་བཙུན་མོ་དང་། རྡོ་རྗེ་མཁའ་འགྲོ་དང་སམ་བུ་ཊ་སོགས་ལས་གསུངས་ཤིང་། གཙོ་བོ་དཀྱིལ་འཁོར་དུ་དབང་བསྐུར་བའི་ཚེ་ན་མཛད་ཚུལ་ཡིན་ཡང་བླ་མ་དང་དཀྱིལ་འཁོར་བའི་ལྷ་ཚོགས་མཆོད་པའི་ཚེ་ན་མཛད་པ། ཨ་བ་ཏཱ་ར་སོགས་གྲུབ་ཆེན་གྱི་གཞུང་ལས་ཤེས་ཀྱི་ཟེར། གཙོ་བོ་ནི་དབང་བསྐུར་བའི་གནས་སྐབས་སུ་སྡོམ་པ་བཟུང་བ་རེད་དེ། ང་རང་ཚོ་དཀྱིལ་འཁོར་ལ་མཆོད་པ་ཕུལ་བ་དེའི་ཚེ་ན་ཡང་སྡོམ་པ་བཟུང་བ་དེ་བྱས་པ་ཡིན་ན་ཨ་ནི་མཆོད་པའི་ཡན་ལག་མཆོག་ཏུ་གྱུར་པ་ཅིག་འགྲོ་གི་རེད། རྗེ་ཐམས་ཅད་མཁྱེན་པས་གསང་བདེ་འཇིགས་གསུམ་གྱི་སྒྲུབ་ཐབས་དང་དཀྱིལ་ཆོག་རྣམས་སུ་ཡང་བླ་མ་དང་དཀྱིལ་འཁོར་བའི་ལྷ་ཚོགས་ལ་མཆོད་པའི་ཚེ་ན་སྡོམ་བཟུང་དེ་དག་བྱ་བར་གསུངས་སོ། དོན་དེ་དག་ལ་དགོངས་ནས་གྲུབ་ཆེན་དབེན་ས་པ་ཡབ་སྲས་རྣམས་ཀྱིས་བླ་མའི་རྣལ་འབྱོར་གྱི་སྐབས་དེ་ཡང་སྡོམ་པ་གོང་མ་ཉིད་མཛད་པ་གལ་ཆེ་བར་མཛད་དོ་ཟེར། འོ་དེ་ཟེར་ན་བྱང་སེམས་ཀྱི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་དེ་ག་ཚོད་སྐྱོབ་དགོས་ཡ་དེ་ཡིན་ན་མཆོད་པའི་ཡན་ལག་ལས་མཆོད་པ་བླ་ན་མེད་པ་ཅིག་ལ་འགྲོ་གི་རེད་ཟེར། ད་ག་ནང་བཞིན་བྱས་ན་བཤགས་པའི་ཡན་ལག་ལ་འགྲོ་གི་རེད་ཟེར་བ་དེ་ཚོ་ཡིན་པ་རེད། ཨ་ནི་རང་གི་དམ་ཚིག་དང་སྡོམ་པ་དེ་ཚོ་ཡར་དྲན་ཡས་ལ་ཞེ་དྲག་ཕན་གྱི་རེད། ཡང་ནས་ཡང་དུ་དྲན་མ་ཐུབ་ན་ཨ་ནི་ང་ཚོ་བརྗེད་འགྲོ་ནས། དེ་ནས་འཕྲོ་བརླག་ལ་གཏོང་དགོས་རེད་བ། དམ་ཚིག་དང་སྡོམ་པ་ཟེར་མཁན་དེ་ཡང་ནས་ཡང་དུ་ཡར་དྲན་དགོས་ས། ཐུན་དྲུག་རྣལ་འབྱོར་ཟེར་མཁན་དེ། ཐུན་དྲུག་བླ་མའི་རྣལ་འབྱོར་ཟེར་མཁན་དེ། ཁས་ལེན་བྱེད་དགོས་ཡ་དེ་གཙོ་བོ་དམ་ཚིག་དང་སྡོམ་པ་དེ་ཚོ་ཡར་དྲན་ཡས་ཆེད་དུ་རེད་བ། རང་གིས་ཁས་ག་རེ་ག་རེ་བླངས་པ་དེ་སེམས་ནང་མ་བརྗེད་པ་བྱས་ཡར་དྲན་ཡས་ཆེད་དུ་རེད་བ། གསུམ་པ་བཤགས་པའི་ཡན་ལག་དེ་ནས་བཤགས་པ་ལ་སོགས་པའི་ཡན་ལག་ལྷག་མ་རྣམས་བྱ་བ་ལ་ལྔ། བཤགས་པ་བྱ་ཚུལ། རྗེས་སུ་ཡི་རང་བ་བྱ་ཚུལ། ཆོས་འཁོར་བསྐོར་བའི་གསོལ་བ་འདེབས་ཚུལ། མྱ་ངན་ལས་མི་འདའ་བའི་གསོལ་བ་འདེབས་ཚུལ་བཅས། བསྔོ་བ་དང་བསྔོ་བ་བྱ་ཚུལ་ལོ། དང་པོ་ལ་བཤགས་པ་བྱ་ཚུལ་ནི། དེ་ལྟར་སྡོམ་བཟུང་བྱས་ནས་བཤགས་པ་བྱ་བ་ལ་དབེན་ས་པ་ཡབ་སྲས་ཀྱིས་སྡོམ་པ་གསུམ་གྱི་བཅས་མཚམས། སྡོམ་པ་གསུམ་གྱི་བཅས་མཚམས་ལ་སྔོན་གྲངས་དང་རང་རྒྱུད་ལ་ཉེས་པ་དེ་དག་གིས་གོས་མ་གོས་བརྟགས་ནས་བཤགས་པར་བྱ་བར་གསུངས་ཟེར། ད་ང་རང་ཚོ་སྡོམ་པ་གསུམ་ལྡན་ཡིན་པ་ཡིན་ན་སོ་ཐར་གྱི་སྡོམ་པ་དང་འགལ་བའི་བཅས་པ། བསྲུང་བྱ་སྡོམ་པ་དང་འགལ་བའི་དེ་ནས་ཉེས་པ་ག་རེ་ག་རེ་བྱུང་འདུག་བྱང་ཆུབ་སེམས་དཔའི་སྡོམ་ལྡན་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བའི་གི་ག་རེ་ག་རེ་བྱུང་འདུག་སྔགས་ཀྱི་སྡོམ་ལྡན་ཡིན་ན་སྔགས་ཀྱི་སྡོམ་པ་དང་འགལ་བའི་ག་རེ་ག་རེ་བྱུང་འདུག་འོ་དེ་ཚོ་ཡར་དྲན་ཡས་ཆེད་དུ་རེད། དེ་ཚང་མ་ཐམས་ཅད་ཡར་དྲན་ཚར་སོང་ན་དེ་ནས་བཤགས་ཆོག་གི་རེད་བ། རང་གི་ཉེས་པ་བསགས། རང་གི་ཉེས་པ་བསགས་དེ་ཁྱོན་ནས་མ་དྲན་པ་བྱས་ན་བཤགས་ཡ་ཡོད་མ་རེད་པ། བཤགས་ནས་ཁོ་དག་གི་མ་རེད། ཉེས་པ་དེ་ཡར་དྲན་གྱི་མ་རེད་པ། སོ་སོའི་ཉེས་པ་དེ་སེམས་ནས་ཡར་དྲན་པ་བྱས། ཡར་དྲན་ཐུབ་ན་གཞི་ནས་ནི་འགྱོད་སེམས་སྐྱེས་ནས། སེམས་ལ་འགྱོད་པ་ཆེན་པོ་ཅིག་སྐྱེས་བྱས་ནས་དཔེ་སེམས་གདུང་བ་ལྟ་བུ་ཅིག་སྐྱེས་བྱས་ནས། ཨ་ནི་གཞི་ནས་བཤགས་པ་བྱེད་ཀྱི་ཡིན་ན་བཤགས་པ་དེ་དག་གི་རེད་པ། འོ་དེ་ཚོ་ཡར་དྲན་པའི་ཆེད་དུ་རེད་གསུངས་ཡིན་པ་རེད། ད་དེ་ཚོ་བཤགས་པ་བྱ་བར་གསུངས། དེ་ལ་ཡང་སོ་ཐར་གྱི་སྡོམ་པ། སོ་ཐར་གྱི་བསླབ་བྱ་སྟོན་པའི་སྡོམ་ཚིག་རྒྱས་བསྡུས་གང་རུང་གི་སྒོ་ནས་རང་རྒྱུད་ལ་ལྟུང་བ་དེ་དག་གིས་གོས་མ་གོས་བརྟག་པ་དང་ཟེར། ང་ཚོ་དེ་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱིས་མཛད་པའི། དེ་ནས་སོ་ཐར་གྱི་སྡོམ་པ་བསྡུ་ཡས་ཀྱི་མདོར་བསྡུས་ཀྱི་སྡོམ་པ། ད་ལྟ་གསོ་སྦྱོང་དབྱར་གནས་དགག་དབྱེ་ཟེར་ནམ་དང་དེ་ཚོ་དྲངས་དེ་ནང་ལ་ཅི་སྡོམ་པ། འོ་དེ་འདྲ་ཅིག་བློ་ལ་ཟིན། ནས་གལ་སྲིད་བློ་ལ་མ་ཟིན་ཡིན་ན་དེ་ངེས་ངེས་ཏག་ཏག་བྱས་བྱས་ནས་དེ་དེ་རེད་ཤག་དེ་དེ་རེད་ཤག་གསུངས་སོ་ནམ་བྱས། དགེ་སློང་ཡིན་ན་253་ཡོད་རེད་བ། དེ་ཚང་མ་ཐམས་ཅད་དེ་ཚང་དུ་ཡོད་རེད། དགེ་ཚུལ་ཡིན་ན་བློ་འདས་36་ཡོད་རེད་བ། བློ་འདས་36། དགེ་བསྙེན་ཡིན་ན་ཨ་ནི་ལྔ་ཡོད་རེད་བ། འོ་དེ་ཚོ་དྲངས་ཏེ་གོང་ཁ་དེ་ནང་ལ་གསལ་པོ་ཞེ་དྲག་གསུངས་ཡོད་རེད། དགེ་སློང་ལ་ནི་ག་རེ་བྱས་སོང་ན་སྡོམ་པ་དེ་ཕམ་པ་བྱུང་གི་རེད། ག་རེ་བྱུང་སོང་ན་ལྷག་མ་ཡོང་གི་རེད། ག་རེ་བྱས་སོང་ན་ཨ་ནི་ལྟུང་བྱེད། ག་འདྲ་ག་འདྲ་བྱས་སོང་ན་ཨ་ནི་སྤང་ལྟུང་ཡོང་གི་རེད། ཨ་ནི་སོར་བཤགས་ཡོང་གི་རེད། ཉེས་བྱས་ཡོང་གི་རེད། འོ་དེ་ཚོ་གོང་ཁ་དེ་གསལ་ཐག་ཆོད་བྱས་ཏེ་གསུངས་ཡོད་རེད་བ། མདོར་བསྡུས་མདོར་བསྡུས་ཅིག་མ་གཏོགས་ཡོད་མ་རེད། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་མཛད་བཞག་གི་འདུལ་བ་གི་སྡོམ་ཚིག་འདྲ་ཅིག་ཏོག་ཙམ་ཡོད་རེད་བ། དེ་ཚོ་དྲངས་ཏེ་ཡ། སེམས་ལ་ངེས་ངེས་ཏག་ཏག་བྱེད་དགོས་རེད། སྡོམ་པ་གསུམ་གྱི་བཅས་མཚམས་ཙམ་ཡང་ཧ་མི་གོ་ན་སྡོམ་པ་གསུམ་ག་འདྲ་སྲུང་དགོས་རེད། སྲུང་སྟངས་ཙམ་ཤེས་མ་རེད་བ། ཡང་དགེ་ཚུལ་ཡིན་པ་ཡིན་ནའི་དུས་རྒྱུན་དུ་ང་རང་ཚོ་དགེ་ཚུལ་གསོ་སྦྱོང་བྱས་ཏེ་སྲོག་གཅོད་བཞི་དང་མ་བྱིན་ལེན་ཟེར་ཏེ་ཏོག་ཙམ་མར་འདོན་དེ་གོ་ལ། མར་འདོན་དེ་གོ་ལ་ནི་བས་སེ་ཐག་ཆོད་བློ་འདས་36་གོང་ཁ་དེ་ནང་ཚང་དུ་ཡོད་རེད་བ། དེ་ཚོ་དྲངས་ཏེ་ངེས་ངེས་ཏག་ཏག་འདྲ་ཅིག་བྱས་བྱས་ནས། སྲོག་གཅོད་བཞི་དང་མ་བྱིན་ལེན་ཟེར་ད་ག་ཚོད་འདོན་པ་འདོན་ཚར་བ་ཙམ་གྱིས་མ་ཡིན་པ། ག་རེ་ག་རེ་ཡིན་པ། ངོ་བོ་ག་རེ་ག་རེ་ཡིན་པ་ལ་ཆ་ཚང་བྱས་བྱས་ནས། ཞི་སོགས་བློ་འདས་36་གི་ཟེར་འདུག་བ། ཞི་སོགས་བློ་འདས་36་གི། དེ་ཐོབ་པའི་དངོས་གཞི་ལྟུང་བ་དང་། ཕྱོགས་མཐུན་གྱི་ཉེས་པ་དཔག་ཏུ་མེད་པ་འབྱུང་བ་ཟེར་ཡང་དེ་ཚོ་དྲངས་ཏེ་གང་ག་གསལ་པོ་ཅིག་ཡར་ངེས་པ་བྱས། སོ་ཐར་ལ་ཆ་བཞག་གི་ཡིན་ན། བྱང་སེམས་ལ་ཆ་བཞག་གི་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ཕྱིར་བཅོས་བྱེད་ཀྱི་ཅིག་འདུག་བ། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་མཛད་བཞག་གི། འོ་དེ་ན་བྱང་ཆུབ་སེམས་དཔའི་སྡོམ་པ་རྩ་ལྟུང་18་པོ་དེ་གང་ག་ཡོད་རེད་བ། རྩ་ལྟུང་18་པོ་དེ་བྱས། ཨ་ནི་ཉེས་བྱས་46་དེ་བྱང་སེམས་ཀྱི་བསླབ་བྱ་དེ་ཚོ་ལ་ཡོད་རེད་བ། ཉེས་བྱས་46་གཅིག་དང་གཉིས་ཤེས་མ་ཐུབ་ན་ཡང་རྩ་ལྟུང་18་པོ་དེ་ངེས་པར་དུ་ཡང་ཤེས་དགོས། ཡོད་པ་མ་གྱུར་ན་ཐུན་དྲུག་བླ་མའི་རྣལ་འབྱོར་ནང་ཡོད་པ་དེ་ནང་བཞིན་བྱས་བྱས་ནས་ངོ་བོ་གང་ག་ངོས་འཛིན་བྱས་བྱས་ནས། བདག་བསྟོད་གཞན་སྨོད་ཀྱི་རྩ་ལྟུང་ཟེར་མཁན་དེ་བྱུང་དུས་སྐབས་ལ་ངོ་བོ་ག་འདྲ་འདྲ་ཞིག་དགོས་ཀྱི་འདུག་བཤགས་ཀྱང་མི་ཉན་ཟེར་དེ་བྱུང་དུས་སྐབས་ལ་ངོ་བོ་ག་འདྲ་ག་འདྲ་དགོས་ཀྱི་འདུག་དེ་ལ་ཀུན་དཀྲིས་བཞི་ཚང་དགོས་ཀྱི་ག་ཚོད་འདུག་ཀུན་དཀྲིས་བཞི་ཚང་མི་དགོས་ཀྱི་ག་ཚོད་འདུག་དེ་ཚོ་ཏན་ཏན་ཏག་ཏག་ཅིག་ངེས་པ་བྱེད། སྔགས་ཀྱི་བསླབ་བྱ་བྱེད་ཀྱི་ནི་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་མཛད་བཞག་གི་སྔགས་ཀྱི་སྡོམ་ཚིག་ཅིག་ཡོད། དེ་མ་གཏོགས་ཨ་ནི་ཐུན་དྲུག་བླ་མའི་རྣལ་འབྱོར་ནང་ལ་ཡང་མདོར་བསྡུས་ཀྱི་བླ་མ་གཉིས་མེད་བསླབ་བྱ་ཆེ་སོང་གྱིས་ཟེར་དེ་ཡོད་རེད་བ། འོ་དེ་ཚོ་དྲངས་ཏེ་ངེས་ངེས་ཏག་ཏག་འདྲ་ཅིག་བྱེད་དགོས་རེད། ཡང་ན་དགེ་སློང་ཡིན་ན། ཨ་ནི་དགེ་སློང་ཆོས་སྤྱོད་བྱེད་དུས་སྐབས་ལ་དེ་ཚོ་གང་ཡར་དྲན་པ་བྱེད། དགེ་ཚུལ་ཡིན་ན་དགེ་ཚུལ་ཆོས་སྤྱོད་བྱེད་དུས་ཡར་དྲན་པ་བྱེད། ཨ་ཙི་བྱེད་དགོས་རེད། འོ་དེ་འདྲ་བྱེད་ཀྱི་ནས་སྡོམ་ཚིག་སོ་སོ་དེ་ནས་རང་གི་བློ་དང་བསྟུན་པའི་སྒོ་ནས་རྗེས་ཟློས་ཀྱི་ཚིག་གང་ཡང་རུང་བ་བྱས་རང་རྒྱུད་ལ་ལྟུང་བ་དེ་དང་དེ་དག་གོ་མ་གོ་བརྟག་པ། བྱང་སེམས་ཀྱི་བསླབ་བྱ་རྣམས་ལ་ཡང་སྡོམ་པ་20་པ་དང་། སྡོམ་པ་20་པ་ཟེར་མཁན་དེ་བྱང་ཆུབ་སེམས་དཔའི་བསླབ་བྱ་སྟོན་ཡས་ཀྱི་གཙོ་བོ་གཅིག་རེད། སྡོམ་པ་20་པ་ཟེར་མཁན་དེ། རྩ་ལྟུང་གི་ཚིགས་བཅད་རྣམས་ཀྱི་སྒོ་ནས་རྩ་ལྟུང་དང་ཉེས་བྱས་དེ་དག་གི་གོ་མ་གོ་བརྟག་པ་དང་། སྔགས་ཀྱི་བསླབ་བྱ་རྣམས་ལ་བླ་མ་50་པ་དང་། རྩ་ལྟུང་14་ཟེར་རྩ་ལྟུང་14་ཟེར་མཁན་ཅིག་ཡོད་རེད་བ། འོ་དེ་ལ་བརྟག་དགོས་རེད་ཟེར། སྦོམ་པོ་བརྒྱད་ཀྱི་ཚིགས་བཅད་རྣམས་ཀྱི་སྒོ་ནས་རང་རྒྱུད་ལ་ཉེས་པ་དེ་དག་གི་གོ་མ་གོ་བརྟག་རྩ་ལྟུང་དང་སྦོམ་པོ་ཡི་ཚིགས་བཅད་ཡོངས་གྲགས་ལྟར་རོ་ཟེར། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་འཇིགས་བྱེད་ཀྱི་དཀྱིལ་ཆོག་ལས་འབྱུང་བའི། སློབ་དཔོན་སྨད་པར་མི་བྱ་སྟེ། བདེ་གཤེགས་བཀའ་ལས་འདའ་མི་བྱ་ཟེར། ད་ལྟ་ང་ཚོ་འཇིགས་བྱེད་བདག་འཇུག་ལུང་དེ་སྐོར་ལ། རྩ་ལྟུང་14་པོ་དེ་གང་ག་དེ་ནི་སྔགས་ཀྱི་རྩ་ལྟུང་14་པོ་དེ་ཆ་ཚང་གཅིག་མཁས་གྲུབ་སངས་རྒྱས་ཡེ་ཤེས་དེ་ནི་གསུངས་བཞག་ཡོད་རེད་བ། སློབ་དཔོན་སྨད་པར་མི་བྱ་སྟེ། བདེ་གཤེགས་བཀའ་ལས་འདའ་མི་བྱ་ཟེར། བླ་མ་ལ་བརྙས་སྨོད་བྱེད་པའི་རྩ་ལྟུང་། བདེ་གཤེགས་བཀའ་ལས་འདའ་མི་བྱ་ཟེར་ཏེ་བདེ་གཤེགས་བཀའ་འདས་ཀྱི་རྩ་ལྟུང་ཟེར་མཁན་དེ་ཡིན་པ་རེད། བདེ་བར་གཤེགས་པ་བཀག་པས་ཉེས་བྱས་ཕྲ་མོ་ཙམ་ཡང་ཁྱད་དུ་གསོད་པ་ཡིན་ན་སྔགས་ཀྱི་རྩ་ལྟུང་འབྱུང་བ་རེད། ང་རང་ཚོ་དགེ་སློང་གི་རྩྭ་རྔ་ཆོག་གི་མ་རེད། དགེ་སློང་གི་ཤིང་བཅད་ཆོག་གི་མ་རེད་བ། འོ་དེ་ལྟ་བུ་ཁྱད་གསོད་བྱས་པ་ཡིན་ན་སྔགས་ཀྱི་རྩ་ལྟུང་བྱུང་ནས་སྔགས་ཀྱི་སྡོམ་པ་གཏོང་ཚར་རེད། སྔགས་ཀྱི་སྡོམ་པ་གཏོང་པ་ཡིན་ན་ཉེས་དམིགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཉེས་དམིགས་དེ་ཧ་ལས་ཡ་འདྲ་ཞིག་རེད། སྔགས་ཀྱི་སྡོམ་པ་དེ་གཏོང་ནས་སྔགས་ཀྱི་སྡོམ་པ་དེ་ཚུར་གསོ་མ་ཐུབ་པར་ཤི་བ་ཡིན་ན་རྡོ་རྗེ་དམྱལ་བ་ནང་ལ་དེ་ནས་བསྐལ་པ་ནས་བསྐལ་པ་བར་དུ་བསྡད་དགོས། འོ་དེ་འདྲའི་ཉེས་པ་ཡོད་རེད། སྔགས་ཀྱི་སྡོམ་པ་དང་ལྡན་བྱས་པའི་སྒོ་ནས་ཤི་བ་ཡིན་ན་ཨ་ནི་ཚེ་ཕྱི་མ་ལ་མི་ལུས་ཐོབ་མ་ཐུབ་པའི་ཐེ་ཚོམ་རྩ་ནས་མི་དགོས་ཀྱི་རེད། སྔགས་ཀྱི་སྡོམ་པ་ཨ་ནི་བདེ་གཤེགས་མི་བྱ་ཟེར་ཏེ་བཅོམ་ལྡན་འདས་ཀྱིས་བཀག་པའི་ཉེས་བྱས་ཕྲ་མོ་ཅིག་ཡང་ཁྱད་དུ་མི་གསོད་པ། སངས་རྒྱས་གསུངས་པ་དེ་དེ་འདྲ་གསུངས་པ་རེད་ཟེར་དེ་ཡིས་ཨ་ཡིན་ན་བསམ་སོ་ནམ་བྱས་པ་ཡིན་ན་ཁྱད་གསོད་བྱས་པ་རེད་བ། སངས་རྒྱས་གསུང་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་ལག་ལེན་བསྟར་མ་ཐུབ་པ་ཡིན་ན་སངས་རྒྱས་གསུང་དེ་དགོས་པ་ཆེན་པོ་ཡོད་རེད་བསམ་སོ་ནམ་བྱས་ནས་པས་བཀའ་ཡོངས་སུ་རྫོགས་པ་ཚང་མ་ལ་པས་དད་པ་བྱེད་དགོས་ཡ། འོ་དེ་འདྲ་ཅིག་བདེ་གཤེགས་བཀའ་ལས་འདའ་མི་བྱ་ཟེར་དེ་གཉིས་པ་དེ་རེད་བ། དེ་བཞིན་ཁྲོས་ནས་དཔོན་རྣམས་ལ། ཉེས་པར་བརྗོད་པར་མི་བྱའོ་ཟེར་ཏེ། རྡོ་རྗེ་དཔལ་ཁྲོས་ཀྱི་རྩ་ལྟུང་ཟེར། རྡོ་རྗེ་དཔལ་ཁྲོས་ཟེར་ཡིན་ཏེ་རྡོ་རྗེ་དཔལ་ཟེར་ཏེ་ག་དུས་བརྗོད་ཀྱི་རེད་ཟེར་ན་སྔགས་ཀྱི་དབང་བསྐུར་བ་དེ་ཟེར་ན་ནང་དབང་བསྐུར་བ་ཟེར་གྱི་འདུག་ཨང་དེ་དེ་ཀུ་ལ་རྡོ་རྗེ་དཔལ་ཟེར་ཡིན་ཏེ་ཆགས་པ་རེད། ང་ཚོ་བླ་མ་གཅིག་སྐུ་མདུན་ལ་དབང་ཞུས་ཚར་སོང་ན་གང་ག་རྡོ་རྗེ་དཔལ་རེད། དེ་གཅིག་གཅིག་ལ་སྐྱོན་བརྗོད་པ་དང་གཅིག་གཅིག་ལ་བརྙས་སྨོད་བཤམས་པ་གཅིག་གཅིག་ལ་ཁ་གཏོང་བ་དེ་འདྲ་བྱུང་སོང་ན་རྡོ་རྗེ་དཔལ་ཁྲོས་ཀྱི་རྩ་ལྟུང་ཟེར་ཏེ་འབྱུང་བ་རེད། སེམས་ཅན་རྣམས་ལ་བྱམས་པའི་སེམས། ནམ་ཡང་ངེས་པར་སྤང་མི་བྱ་ཟེར། སེམས་ཅན་སུ་འདྲ་ཅིག་ལ་སྨད་པ་ཡིན་ནའི་བྱམས་པའི་སེམས་ཟེར་དེ་སྤང་མི་ཆོག་པ་རེད། སེམས་ཅན་ཐམས་ཅད་ལ་ནི་བྱམས་པ་སྒོམ་མ་གཏོགས་སེམས་ཅན་གཅིག་དམིགས་ཡུལ་དུ་བྱས་ནས་སེམས་ཅན་མ་རུངས་པ་དེ་འདྲ་ཡོང་གི་རེད་བ། སེམས་ཅན་མ་རུངས་པ་སོ་སོས་ག་ཚོད་ཡག་པོ་བྱས་པ་ཡིན་ནའི་ཚུར་སྡུག་ཅག་ཤ་སྟག་བྱེད་འོང་མཁན། དེ་འདྲ་བྱུང་སོང་ན་དེ་ལ་བྱམས་པ་སྤོང་ཉན་པ་རེད། ཁོ་བདེ་བ་དང་ལྡན་རུ་བྱས་ན་ཁོ་མ་འོངས་པ་ན་ང་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་བསམ་སོ་ནམ་བྱས་དེ་དཔེ་བློས་གཏོང་རྒྱུ་ཞིག་ཡོད་མ་རེད། སེམས་ཅན་ག་འདྲ་ཅིག་སྡུག་ཅག་ཅིག་ཡིན་པ་ཡིན་ན་དེ་བློས་བཏང་ཚར་སོང་ན་ཨ་ནི་སེམས་ཅན་ལ་བྱམས་པ་སྤངས་ཚར་རེད་བ། སེམས་ཅན་སྤྱི་ལ་བྱམས་པ་སྤངས་པ་ཡིན་ན་ཨ་ནི་བྱམས་པ་ཁོ་རང་མེད་པ་ཆགས་ཚར་རེད། བྱང་ཆུབ་སེམས་ནི་འདོར་མི་བྱ་ཟེར། ད་བྱང་ཆུབ་ཀྱི་སེམས་འདོར་བ་དེ་ཡིན་ན་ཉེས་པ་ཆེ་ཤོས་དེ་རེད་བ། དེ་ཀུན་དཀྲིས་ལ་སོགས་པ་དེ་ཚོ་གང་ཡང་ཚང་དགོས་མ་རེད། བྱང་ཆུབ་སེམས་འདོར་བ་ཟེར་དེ་སེམས་ཅན་གང་ཡང་རུང་བ་ཅིག་ལ་དམིགས་ནས་ང་དེ་ཡི་དོན་བྱེད་ཀྱི་མེད་བསམ་སོ་ནམ་བྱས་པ་ཡིན་ན་བྱང་ཆུབ་སེམས་འདོར་ཚར་རེད། རང་གཞན་ཆོས་ལ་མི་སྨོད་དོ་ཟེར། རང་དང་གཞན་གྱི་ཆོས་ལ། ང་ཡི་ཆོས་དེ་ཡག་པོ་རེད། ཁྱོད་རང་ཆོས་དེ་ཡག་པོ་མ་རེད་བསམ་གྱི་ཟེར་ད་འདྲ། འོ་དེ་འདྲ་ཆོས་ནི་བསམ་བློ་གཏོང་རྒྱུ་མེད་པ་རེད། ཡོངས་སུ་མ་སྨིན་སེམས་ཅན་ལ། གསང་བ་ཉིད་ནི་བསྟན་མི་བྱ་ཟེར། བློ་སྦྱོང་མ་བྱས་སེམས་ཅན་ལ། སྟོང་པ་ཉིད་ནི་བསྟན་པར་བྱ་ཟེར། སེམས་ཅན་ནི་ཡོངས་སུ་མ་སྨིན་མཁན། རྒྱུད་མ་སྨིན་མཁན་དེ་ཚོ་ལ་ནི་ཟབ་མོ་སྟོང་པ་ཉིད་བསྟན་པ་དང་། བསྟན་མི་རིགས་སྒོ་ནས་ནི་ཆོས་བསྟན་པ། འོ་དེ་འདྲ་བྱས་པ་ཡིན་ན་རང་ལ་རྩ་ལྟུང་འབྱུང་གི་རེད། བདག་ཉིད་ཕུང་པོ་སྨད་མི་བྱ་ཟེར། སོ་སོའི་ཕུང་པོ་ལ་དཔེ་སྨད་ར་བྱས་ནས་སོ་སོའི་ཕུང་པོ་མར་འགུག་ཡ། མར་ཉམས་འགྲོ་ཡ་དེ་འདྲའི་ཐབས་ཤེས་བྱས་པ་དེ་རྩ་ལྟུང་འབྱུང་བ་རེད། ཆོས་རྣམས་ངོ་བོ་སུན་མི་དབྱུང་ཟེར་ཏེ་སྟོང་པ་ཉིད་སྤངས་པ་དེ། སྟོང་པ་ཉིད། སྟོང་པ་ཉིད་ཟེར་དེ་ཉམས་སུ་བླང་ཐུབ་ཡ་མི་འདུག་ད་སྟོང་པ་ཉིད་ཟེར་དེ་མེད། ཡ། རྟོགས་པ་མཐོ་པོ་དེ་འདྲ་བྱས་རེད། ད་ང་དགོས་ཀྱི་མ་རེད་བསམ་སོ་ནམ་དྲན་པ་ཡིན་ན་དེ་ནི་རྩ་ལྟུང་འབྱུང་བ་རེད། སུས་མི་ཡོང་ཟེར། བཟློག་པའི་བྱམས་པ་རྟག་ཏུ་སྤངས་ཟེར་བ་རོ། དེ་བསྲུངས་པའི་བྱམས་པ་རྟག་ཏུ་སྤངས་ཟེར་གྱི་འདུག་ཨང་། དེ་འདུག་པས། དཔེ་ཆ་དེ་ཚོ་ནི་བསྲུངས་པའི་བྱམས་པ་རྟག་ཏུ་སྤངས་ཟེར་འདུག་པས། བསྲུངས་ཟེར་འདུག་གོ། བཟློག་པའི་བྱམས་པ་རྟག་ཏུ་སྤངས་ཟེར་བ་རོ། བསྲུངས་པ་མ་རེད། དེ་བསྲུངས་པ་དེ་ནོར་བ་རེད། བསྡོམས་པའི་བྱམས་པ་རྟག་བསྡོམས་པ་ཟེར་དེ་མི་ཨ་ནི་ལོག་ལྟ་ཅིག་དེ་འདྲ་ཡོད་རེད་བ། ལོག་ལྟ་ཅིག་དེ་ནས་བླ་མ་ལ་སྐུར་བ་བཏབ་མཁན། ད་ནི་ཅིག་དེ་ནས་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན། དཀོན་མཆོག་གསུམ་ལ་སྐུར་བ་བཏབ་མཁན། འོ་དེ་ཚོ་དྲངས་དེ་ལ་བཟློག་པ་ཟེར་གྱི་རེད་བ། བཟློག་བྱེད་ཟེར། བཟློག་པ་བྱེད་ཟེར། འོ་དེ་ལྟ་བུ་དེ་ལ་དེ་ནས་བྱམས་པ་རྟག་ཏུ་སྤངས་ཟེར་དེ་ག་རེ་ཟེར་གྱི་རེད་ཟེར་ན། ཁོ་ལ་ནི་ཆོས་དང་ཟང་ཟིང་ལ་སོགས་པ་བས་མཉམ་དུ་བྱེད་བྱས་ནས་འགྲོ་བ་བྱེད་ཡིན་མ་རེད། གཏན་དུ་བྱམས་པ་སྤང་རྒྱུ་ཡོད་མ་རེད། ཁོ་ཡང་སེམས་ཅན་རེད་བ། ཁོ་ཡང་སེམས་ཅན་ཡིན་ཙང་ཁོ་ཡང་ནི་ཁོ་གིས་བདེ་བ་ཅིག་སྒྲུབ་དགོས་ཀྱི་རེད། ཁོ་ཡི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་རེད། ཡིན་ནའི་གནས་སྐབས་ཁོ་དང་ནི་འབྲེལ་བ་ཆེན་པོ་བྱེད་ཀྱི་ནི་འབྲེལ་འདྲིས་བྱེད་པ་དེ། འོ་བཟློག་པའི་བྱམས་པ་རྟག་ཏུ་སྤངས་ཟེར་དེ་རེད། ཆོས་ལ་ཚད་བཟུང་མི་བྱའོ་ཟེར། ད་ཆོས་ལ་ཚད་བཟུང་མི་བྱ་ཟེར་དེ། ཆོས་དེ་ནི་ཚད་དེ་འདྲ་ཅིག་ཡོད་རེད། ཆོས་དེ་འདྲ་ཅིག་ཕན་ཡོན་ཡོད་རེད། ཆོས་ཡིན་པ་དེ་ལ་ཚད་ཕན་ཡོན་དེ་ལྟ་བུ་ཡོད་མ་རེད་ཟེར་ནས། འོ་དེ་ཟེར་བྱས་པ་དེ་ཆོས་ལ་ཚད་བཟུང་མི་བྱའོ་ཟེར། དད་ལྡན་སེམས་ཅན་བསླུ་མི་བྱ་ཟེར། དད་པ་དང་ལྡན་པའི་སེམས་ཅན་དེ་ཚོ་བསླུ་རྒྱུ་ཡོད་མ་རེད། གསང་སྔགས་ལ་དད་པ་ཡོད་མཁན་དེ་ཚོ་ད་ཁྱོད་རང་གསང་སྔགས་ལ་དད་པ་བྱེད་རྒྱུ་ཡོད་མ་རེད་ཟེར་ནས་མི་ད། ཐེག་པ་ཆེན་པོ་ལ་དད་པ་ཡོད་མཁན་དེ་ཚོ་ཁྱོད་རང་ཐེག་པ་ཆེན་པོ་ཆོས་བྱེད་རྒྱུ་ཡོད་མ་རེད། དེ་ལས་ཨ་ནི་བསྐལ་པ་མང་པོ་འགོར་དགོས་རེད། དེ་ལ་ཉན་ཐོས་ལ་ཨ་ནི་ཐེག་དམན་ལ་ཞུགས་ཀྱི་ཡིན་ན་ཡག་གི་རེད་བསམ་འདྲ་མི་ད། འོ་དེ་འདྲ་བྱེད་པ་དེ། རྟག་ཏུ་དམ་ཚིག་བསྟེན་པར་བྱ་ཟེར། ད་བཟའ་བའི་དམ་ཚིག་དང་བསྟེན་པའི་དམ་ཚིག་དང་། དེ་འདྲ་སྡོམ་པ་དག་གིས་དམ་ཚིག་གསུམ་སྡོམ་པ། འོ་དེ་ཚོ་དྲངས་ཏེ་བསྟེན་པར་བྱ་ཟེར། ཤེས་རབ་རང་བཞིན་བུད་མེད་རྣམས། སྐྱོན་གྱིས་ཉེས་པར་མི་བརྗོད་དོ་ཟེར། ད་བུད་མེད་གཅིག་ལ་དམིགས་པའི། བུད་མེད་གཅིག་ལ་དམིགས་པའི་ནི་ཉེས་པ་བརྗོད་སོང་ན་རྩ་ལྟུང་བྱུང་བ་རེད། བུད་མེད་ཀྱི་རིགས་དེ་བས་སྡུག་ཅག་རེད་ཟེར་ནས་དེ་འདྲ་ལབ་པ་ཡིན་ན་ནི་རྩ་ལྟུང་བྱུང་བ་རེད། རྩ་ལྟུང་འབྱུང་གི་རེད། ལྷག་པར་དུ་ཡང་ཤེས་རབ་རང་བཞིན་བུད་མེད་ཟེར་ཡིན་ཏེ་རྡོ་རྗེ་ཕག་མོ་ལ་སོགས་པ་དེ་ཚོའི་རིགས་ཡོད་མཁན། འོ་དེ་འདྲ་གི་རིགས་ཡོད་མཁན། ཨ་ནི་ཁ་ཟས་དེ་བཤད་འདུག་བ། པདྨ་ཅན་དང་དུང་ཅན་མ་དང་གླང་པོ་ཅན་མ་དང་ཟེར་ནས་དེ་འདྲ་འདུག་བ། འོ་དེ་ཚོ་གི་རིགས་ལ་སྨད་ར་གཏོང་བ། འོ་དེ་འདྲ་བྱས་པ་ཡིན་ན་ནི་རྩ་ལྟུང་འབྱུང་བ་རེད། སྐྱོན་གྱིས་ཉེས་པར་མི་བརྗོད་དོ། ཞེས་གསུངས་པ་དེའི་སྒོ་ནས་རྩ་ལྟུང་གིས་རང་རྒྱུད་ལ་གོས་མ་གོས་བརྟག་པར་བྱ་བ་སོ་སོའོ་ཟེར། བརྟག་པར་བྱ་བ་སོ་སོ། ཚིག་དེ་དག་གཤེད་དམར་གྱི་རྒྱུད་ལས་གསུངས་ཟེར། གཤིན་རྗེ་གཤེད་དམར་གྱི་རྒྱུད་ལས་གསུངས་ཡིན་པ་རེད་དེ། སྦོམ་པོ་ལ་ཡང་ཚིག་དེ་དག་དང་འདོན་ཚུལ་འདྲ་བར་བྱས་སོང་། དེ་ནི་ཚིག་ཉུང་ཞིང་དམིགས་རྣམ་གསལ་ལོ་ཟེར། ཚིག་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ན་རྩ་ལྟུང་14་པོ་དེ་བས་ཁྲ་ལོང་ལོང་བྱས་པས། དེ་ནི་ལ་ཡོད་རེད་བ། དེ་ལྟར་བྱེད་ནུས་ན་སྔགས་ཀྱི་ལམ་ལ་སྒྲུབ་པ་སྙིང་པོ་བྱེད་པ་རྣམས་ལ་དམ་ཚིག་དང་སྡོམ་པ་བསྲུང་བ་ཉིད་ལམ་གྱི་གཞི་ཡིན་པས་ཤིན་ཏུ་གལ་ཆེའོ་ཟེར། ད་དམ་ཚིག་དང་སྡོམ་པ་བསྲུང་ཡིན་དུ་གསུངས་པ་ཡིན་ན་ང་རང་ཚོ་ནི་རིགས་ངན་གྱི་རྣལ་འབྱོར་ལ་སོགས་པ་སོགས་ཉམས་སུ་བླང་མ་ཐུབ་པ་ཡིན་ནའི་དམ་ཚིག་དང་སྡོམ་པ་དང་འགལ་མ་བཅུག་པ་བྱས། དབང་ཞུས་ཚར་སོང་ན་དམ་ཚིག་དང་སྡོམ་པ་དང་འགལ་མ་བཅུག་པ་ཞིག་བསྡད་པ་ཡིན་ན་སྐྱེ་བ་16་ལ་ཡང་ནི་ངེས་པར་དུ་སངས་རྒྱས་ཀྱི་རེད་ཟེར། ག་ཚོད་འགོར་བ་ཡིན་ནའི། སྐྱེ་བ་16་ཚུན་ཆད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་གསུངས་པ་རེད། གང་ཡིན། གཙོ་བོ་གཙོ་བོ་དམ་ཚིག་དང་སྡོམ་པ་དེ་བསྲུང་ཡས་དེ་རེད། ད་རིགས་ངན་གྱི་རྣལ་འབྱོར་ལ་སོགས་པ་ཚོ་ཉམས་སུ་བླངས་ན་ཡང་དམ་ཚིག་དང་སྡོམ་པ་དེ་ཁ་རེ་སྣ་རེ་དུ་སོང་ཚར་སོང་ན་ཨ་ནི་སྔགས་ཀྱི་སྡོམ་པ་ཉམས་ཚར་རེད་བ། ཉམས་པ་ཡིན་ཙང་རྡོ་རྗེ་དམྱལ་བ་ནང་འགྲོ་གི་རེད་བ། ལམ་གྱི་གཞི་ཡིན་པས་ཤིན་ཏུ་གལ་ཆེའོ། དེ་དག་རང་རྒྱུད་ལ་ཉེས་ལྟུང་གིས་གོས་མ་གོས་བརྟགས་ནས་ཉེས་ལྟུང་ཅི་བྱུང་བ་རྣམས་སྦྱོང་ཕྱིར་གཞུང་ཉིད་ལས་འབྱུང་བ་ལྟར་སྡོམ་གསུམ་སོ་སོ་ཡི་བཤགས་པ་དང་། མ་མཐའ་ཡང་བླ་མ་རྡོར་འཛིན་མའི་སྒོ་ནས་ལྟུང་བ་རྣམས་ལ་བཤགས་སྡོམ་བྱ་ཟེར། བླ་མ་རྡོ་རྗེ་འཛིན་པ་ཆེན་པོ་ཟེར་བ་དེ་འདྲ་བྱས་བྱས་ནས་ནི་ལྟུང་བ་རྣམས་ལ་བཤགས་སྡོམ་བྱ་ཟེར། ད་སྡོམ་པ་སོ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 ་དེ་སོ་སོ་ཡི་གཞུང་ནས་བཤད་པ་ནང་བཞིན་བྱས་ནས་ཆོས་སྤྱོད་ཀྱི་དག་ནི་མ་གཏོགས་གཞན་དག་ཡ་ཡོད་མ་རེད། སོ་ཐར་གྱི་སྡོམ་པ་དང་འགལ་བའི་ལྟུང་བ་དེ་འདྲ་བྱུང་སོང་ན་དགེ་འདུན་གྱི་དྲུང་དུ་བཤགས་དགོས་རེད། དགེ་འདུན་ཡར་ཚོགས་བྱས་ནས་དགེ་འདུན་གྱི་དྲུང་དུ་བཤགས། བྱང་སེམས་ཀྱི་སྡོམ་པ་དང་འགལ་བའི་རྩ་ལྟུང་བྱུང་སོང་ན་རྒྱལ་བ་སྲས་བཅས་ཀྱི་དྲུང་དུ་བཤགས། དེ་ནས་སྔགས་ཀྱི་སྡོམ་པ་དང་འགལ་བའི་ལྟུང་བ་བྱུང་སོང་ན་བླ་མ་དང་དཀྱིལ་འཁོར་བའི་ལྷ་ཚོགས་ཀྱི་དྲུང་དུ་བཤགས། འོ་དེ་འདྲ་བཤགས་ན་མ་གཏོགས་གཞན་དག་གི་མ་རེད། ཁོ་རང་ག་རེ་ཟེར་ན་ཐོག་མར་བླངས་པ་དེ་ཡིན་ཟེར་ན་སོ་ཐར་གྱི་སྡོམ་པ་བླངས་ཏེ་ཁས་བླངས་དགེ་འདུན་གྱི་དྲུང་དུ་བླངས་པ་རེད་བ། དེ་ཡིན་ཙང་རྗེས་མ་ཉེས་པ་བྱུང་སོང་ན་ཁས་བླངས་དགེ་འདུན་གྱི་དྲུང་དུ་བཤགས་དགོས་རེད། བྱང་སེམས་སྡོམ་པ་དེ་བླ་མ་རྒྱལ་བ་སྲས་བཅས་ཀྱི་དྲུང་དུ་བླངས་པ་ཡིན་ཙང་རྗེས་མ་ཉེས་པ་བྱུང་སོང་ན་དེའི་དྲུང་དུ་བཤགས། སྔགས་ཀྱི་སྡོམ་པ་དེ་ཡིན་ན་བླ་མ་དང་དཀྱིལ་འཁོར་བའི་ལྷ་ཚོགས་ཀྱི་དྲུང་དུ་བླངས་པ་ཡིན་ཙང་ཉེས་པ་བྱུང་སོང་ན་དེའི་དྲུང་དུ་བཤགས། དེ་ཡིན་ཙང་སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས་ཟེར་འདུག་བ། སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས་ཟེར་དགོས་ཡས་དེ་རེད། སྡོམ་པ་གསུམ་གྱི་བཅས་མཚམས་ཚང་མ་ཐམས་ཅད་གཅིག་བཤགས་ནས་དག་གི་མ་རེད། སོ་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 ཡི་ཆོས་སྤྱོད་ནས་བཤད་པ་ནང་བཞིན་བྱས་ནས་བཤགས་པ་བྱེད་དགོས་རེད། མ་མཐའ་མ་མཐའ་ཡིན་པ་ལ་ཡང་ནི་སྔགས་ཀྱི་སྡོམ་པ་དང་ལྡན་པ་དེ་འདྲ་དེ་ནི་ཉེས་པ་བྱུང་སོང་ན་ཡིག་བརྒྱ། ཡིག་བརྒྱ་དེ་ནི་བསགས་བྱས་ནས། ཡིག་བརྒྱ་དེ་ཉི་མ་རེ་རེ་ལ་ནི་21་21་མ་ཆད་པར་འདོན་པ་ཡིན་ན་ལྟུང་བ་འཕེལ་ཁ་དེ་ཆད་ཀྱི་རེད་བ། ལྟུང་བ་འཕེལ་ཁ་ཟེར་མཁན་དེ་སྐྱེ་ཁ་ཡོང་གི་མ་རེད། མ་རྩ་དེ་ཡང་བསྡད་བསྡད་ཀྱི་རེད་དེ་སྐྱེ་ཁ་ཡོང་གི་མ་རེད་བ། ད་ཡིག་བརྒྱ་21་མ་འདོན་པ་བྱས་བཞག་བཞག་པ་ཡིན་ན། ད་རེས་ལྟུང་བ་གཅིག་བྱུང་སོང་ན་སང་ཉིན་གཉིས། གནངས་ཉིན་ཁ་བཞི། བཞི་ཉིན་ཁ་བརྒྱད་ཏོག་ཙམ་ཡིན་ན་ལྡབ་ལྡབ་ལྡབ་བྱས་ནས་ཡར་འཕེལ་འགྲོ་གི་རེད། ད་ཡིག་བརྒྱ་21་དེ་རྩ་ནས་མ་ཆད་ཅིག་བགྲངས་པ་ཡིན་ན་ནི། སྐྱེ་ཁ་དེ་ཡོད་མ་རེད། མ་རྩ་དེ་བསྡད་བསྡད་ཀྱི་རེད། རྗེས་མ་ཡིག་བརྒྱ་ནི་འབུམ་ཐེར་གཅིག་བགྲངས་ཐུབ་སོང་ན། འབུམ་ཐེར་གཅིག་ནི་རྡོ་རྗེ་སེམས་དཔའི་མཚམས་འདྲ་ཞིག་བསྡད་ནས་འབུམ་ཐེར་གཅིག་འདོན་པ་ཡིན་ན་རྩ་ལྟུང་ཡིན་ནའི་དག་འགྲོ་གི་རེད། སྔགས་ཀྱི་རྩ་ལྟུང་ཡིན་ནའི་དག་ཐུབ་ཀྱི་རེད་ཟེར་གསུངས་པ་རེད། ཨ་ཏོ་ཟེར་ནས་བཤགས་སྡོམ་བྱ། རང་བཞིན་གྱི་ཁ་ན་མ་ཐོ་བ་རྣམས་སྦྱོང་ཕྱིར། ལྟུང་བཤགས་ཕྱག་རྒྱ་དང་། བརྒྱ་ཕྱག་དང་བཅས་པའི་སྒོ་ནས་བཤགས་སྡོམ་ལ་འབད་དགོས་པ་ནི། དགའ་ལྡན་བཀའ་བརྒྱུད་རིན་པོ་ཆེའི་ཕྱག་ཆེན་རྩ་བའི་རྒྱལ་བའི་གཞུང་ལུགས་ལས། སྲས་ཀྱི་ཆོས་ཉིད་མཐོང་བ་ཡང་། ཚོགས་བསགས་སྒྲིབ་སྦྱང་ལ་ལྟོས་པས། ཡིག་བརྒྱ་འབུམ་ཙམ་ལྟུང་བཤགས་ནི། བརྒྱ་ཕྱག་གོང་མ་སྔོན་བཏང་ནས་ཟེར། ཨོ་ཏོ་ཟེར་བྱས་ནས་བརྐྱང་ཕྱག་འཚལ། བརྐྱང་ཕྱག་འཚལ་བྱས་ནས་ལྟུང་བཤགས་དང་འབྲེལ་བའི་སྒོ་ནས་ནི། བརྐྱང་ཕྱག་འཚལ་བྱས་ནས་ཕྱག་འབུམ་ལ་སོགས་པ་ཚོ་འཚལ་བྱས་ནས་ནི་དག་པ་བྱེད་དགོས་རེད། རང་བཞིན་གྱི་ཁ་ན་མ་ཐོ་བའི་ལྟུང་བ་ཟེར་དེ། རང་བཞིན་གྱི་ཁ་ན་མ་ཐོ་བའི་ལྟུང་བ་ཟེར་དེ་སྡིག་པའི་ངོ་བོ་ཡིན་པ་དེ་རེད། ལྟུང་བ་ཡིན་པ་སྡིག་པ་ཡིན་པ་དེ་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར། ལྟུང་བ་བཅུ་དགུ་ཡིན་དེ་ཁྱེད་ཀྱི་ལ་སྡིག་པ་མེད་མཁན་དེ་ཡིན་ན་བཅས་པའི་ཁ་ན་མ་ཐོ་བ་ཟེར་གི། རང་བཞིན་ཁ་ན་མ་ཐོ་བ་མ་ཡིན་པ། དཔེར་ན་ད་གིན་ཟེར་ནང་བཞིན་དགེ་སློང་གི་རྩྭ་རྔ་བ་དང་ཤིང་གཅོད་པ་ལ་སོགས་པ་དེ་སངས་རྒྱས་ཀྱི་བཅས་པ་ལ་ལྟོས་བྱས་ནས་ནི་ཁོ་མི་ཆོག་པ་བྱས་མ་གཏོགས། སྤྱིར་བཏང་ནས་ནི་སྡོམ་པ་མེད་མཁན་དེ་ཚོ་ལ་རྩྭ་རྔ་ན་ཉེས་པ་ཡོད་མ་རེད་པ། ཤིང་བཅད་ན་ཉེས་པ་ཡོད་མ་རེད་པ། ས་བརྐོ་ན་ཉེས་པ་ཡོད་མ་རེད་པ། ད་སྡོམ་པ་ཡོད་མཁན་དེ་ཚོ་ལ་ས་བརྐོ་ན་ཉེས་པ་ཡོད་རེད། ཤིང་བཅད་ན་ཉེས་པ་ཡོད་རེད། རྩྭ་རྔ་ན་ཉེས་པ་ཡོད། དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་བཅས་པ་གི། བཅས་པ་དེ་དང་འགལ་འགྲོ་གི་རེད། སངས་རྒྱས་དེ་ལྟ་བུ་མི་ཆོག་པ་ཞིག་བཅས་པ་ཅིག་མཛད་བཞག་ཡོད་རེད་པ། འོ་དེ་ལྟ་བུ་དེ་ནི་བཅས་པའི་ཁ་ན་མ་ཐོ་བ་ཟེར་གི། རང་བཞིན་ཁ་ན་མ་ཐོ་བ་ཡིན་ན། དེ་ནི་ལྟུང་བཤགས་དང་འབྲེལ་བའི་སྒོ་ནས་ཕྱག་འཚལ་དགོས་རེད། ལྟུང་བཤགས་དང་འབྲེལ་བའི་སྒོ་ནས་ནི་ཕྱག་འཚལ། ཕྱག་འཚལ་བྱས་ནས་དག་པ་བྱེད་དགོས་རེད་ཟེར། འོ་དེ་ཞེས་གསུངས་པ་ལྟར་རོ། རང་ཅག་ལས་འབྲས་ཤིན་ཏུ་ཆེན་པོ། གོང་མའི་ཡོན་ཏན་གང་ཡང་རྒྱུད་ལ་སྐྱེ་དཀའ་བ་རྣམས་ནི་ལྟུང་བཤགས་ཀྱི་སྒོ་ནས་ལས་འབྲས་སྦྱོང་བ་ནི་དམ་པ་ཡིན་ཞེས་ཟེར། ལྟུང་བཤགས་ཀྱི་སྒོ་ནས་ང་རང་ཚོ་ཕྱག་འཚལ་བ་དེ་ཡིན་ན་གལ་ཆེན་པོ་ཞེ་དྲག་རེད། རྗེ་ཐམས་ཅད་མཁྱེན་པ་ཡབ་སྲས་ཀྱིས་ཀྱང་ལྟུང་བཤགས་བརྒྱ་ཕྱག་དང་བཅས་པ་ལ་སྒྲུབ་པར་མཛད་པས། སངས་རྒྱས་བྱང་སེམས་མང་པོ་ཡི་ཞལ་གཟིགས་ཤིང་ཟེར། རྗེ་ཐམས་ཅད་མཁྱེན་པ་ཡང་ནི་ང་ཚོ་དེ་རེད་བ། འོལ་དགའ་ཆོས་ལུང་ནང་ལ་ལྟུང་བཤགས་དང་འབྲེལ་བའི་བརྒྱ་ཕྱག་དེ་འདྲ་མང་པོ་ཅིག་འཚལ་བྱས་ནས་སངས་རྒྱས་མང་པོ་ཅིག་ཞལ་གཟིགས། རྟོགས་པ་ཁྱད་པར་ཅན་བརྙེས་པ་རེད་བ། གདམས་ངག་གི་ལམ་གྱི་རྟོགས་པ་ཁྱད་པར་ཅན་རྣམས་ཐུགས་རྒྱུད་ལ་སྟོང་པ་བཞིན་དུ་འཁྲུངས་པ་ཡིན་པས། གཉིས་ནས་ཉམས་ལེན་བྱེད་འདོད་པ་རྣམས་ཀྱིས་ནི་རྗེ་ཡབ་སྲས་ཀྱི་མཛད་པ་བཟང་པོ་རྗེས་སུ་སློབ་པར་བྱའོ་ཟེར། འོ་དེ་ལྟུང་བཤགས་དང་འབྲེལ་བའི་སྒོ་ནས་ཕྱག་འཚལ་དེ་གལ་ཆེ་ཤོས་ཅིག་རེད། ང་ཚོ་ཆོ་ག་ཡི་གཞུང་ཉིད་ལས་འབྱུང་བའི་བཤགས་པའི་ཚིག་ནི། ཐོག་མེད་དུས་ནས་མི་དགེ་སྡིག་པའི་ལས་ཟེར། ད་དེ་མ་འདོན་གོང་ནས་ནི་ང་ཚོ་ལྟུང་བཤགས་དང་འབྲེལ་བའི་སྒོ་ནས་ཕྱག་འཚལ་བས། ཡི་གེ་བརྒྱ་པ་འདོན་པ། ཨ་ནི་དུས་རྒྱུན་དུ་ང་རང་ཚོ་ཆོས་སློབ་པ་ལ་སོགས་པ་དེ་ཚོས་སོ་སོའི་བསམ་བློ་ཡག་པོ་གཏོང་ཤེས་པ་ཡིན་ན་སྡིག་པ་དག་ཡག་གི་རྒྱུ་ལ་འགྲོ་གི་རེད། སྡིག་པ་དེ་མ་བཤགས་ན། སྡིག་པ་དེ་མ་བཤགས་ན་ཁྱོན་ནས་དག་གི་མ་རེད་བ། བཤགས་ནས་དག་རྒྱུ་ཡོད་པ་དེ་སྡིག་པའི་ཡོན་ཏན་རེད། བཤགས་ནས་དག་རྒྱུ་ཡོད་པ་དེ། སྡིག་པ་བསགས་ཤེས་པ་ལ་ངེས་པར་དུ་ཡང་བཤགས་ཤེས་པ་ཞིག་བྱས་པ་ཡིན་ན་ཡག་ཡོད། སྡིག་པ་བསགས་ནས་ཉེས་དམིགས་ཡོད་པ་དེ་སངས་རྒྱས་ཀྱིས་གསུངས་པ་རེད་བ། སྡིག་པ་བསགས་ནས་ནི་དམྱལ་བ་ནང་འགྲོ་གི་ཡོད། ཉེས་དམིགས་ཆེན་པོ་ཡོད་པ་དེ་སངས་རྒྱས་གསུངས་པ་རེད། སྡིག་པ་བཤགས་ནས་དག་གི་རེད་ཟེར་མཁན་དེ་སངས་རྒྱས་གསུངས་པ་རེད། གཉིས་ཀ་བདེན་ན་བདེན་མཉམ་དང་མ་བདེན་ན་མ་བདེན་མཉམ། གཅིག་པ་གཅིག་རྐྱང་རེད་བ། གཉིས་ཀ་སངས་རྒྱས་གསུངས་ཡོད་ཙང་གཅིག་བདེན་པ་ཡིན་ན་གཉིས་ཀ་བདེན་པ་ཡིན་དགོས་རེད་བ། དེ་ཡིན་ཙང་སྡིག་པ་བསགས་ནས་དམྱལ་བ་ནང་འགྲོ་གི་ཡོད་པ་དེ་བདེན་པ་རེད། སྡིག་པ་དེ་བཤགས་བྱས་ནས་དག་ནས་དམྱལ་བ་ནང་འགྲོ་གི་མེད། ལྷ་དང་མིའི་ལུས་རྟེན་ཐོབ་ཀྱི་རེད་ཟེར་མཁན་དེ་སངས་རྒྱས་གསུངས་པ་རེད། དེ་ཡང་བདེན་པ་རེད། དེ་ཡིན་ཙང་ང་རང་ཚོ་སྡིག་པ་བསགས་ཤེས་ཚར་བཞག་གོ་དེ་སྡིག་པ་བཤགས་ཤེས་པ་ཅིག་དགོས་རེད། སྡིག་པ་བཤགས་ཟེར་དེ་ག་འདྲ་སེ་བཤགས་དགོས་རེད་ཟེར་ན། ནི་སྡིག་པ་བཤགས་ཟེར་དེ་བསམ་བློ་རྩ་ནས་མ་གཏོང་བྱས་ད་ག་ཟེ་དཔེར་ན་ལྟུང་བཤགས་འདྲ་ཅིག་འདོན། ཡིག་བརྒྱ་འདྲ་ཅིག་འདོན། དེ་ཙམ་གྱིས་དག་གི་རེད་པས་ཟེར་དེ་དག་གི་མ་རེད། སྡིག་པ་བཤགས་དེ་གོ་ལ་སྡིག་པ་ཆེ་ཆུང་ག་འདྲ་ཅིག་ཡིན་ན་གཉེན་པོ་སྟོབས་བཞི་ཚང་དགོས། གཉེན་པོ་སྟོབས་བཞི་ཟེར་དེ། གཉེན་པོ་སྟོབས་བཞི་མ་ཚང་ན་སྡིག་པ་ཁྱོན་ནས་དག་གི་མ་རེད། གཉེན་པོ་སྟོབས་བཞི་ཟེར་དེ། དུས་རྒྱུན་དུ་ནི་ང་བཤད་ཀྱི་ཡོད་དེ། རྣམ་པར་སུན་འབྱིན་པའི་སྟོབས་ཟེར། རྣམ་པར་སུན་འབྱིན་པའི་སྟོབས་ཟེར་མཁན་དེ་རང་གི་སྡིག་པ་བསགས་བཞག་གི་ཚང་མ་ཡར་དྲན་བྱས་ནས་སེམས་ལ་འགྱོད་སེམས་བྱེད་པ་དེ། རང་གི་ཁ་ནང་ལ་དུག་སོང་བ་ནང་བཞིན་བྱས། ཁ་ནང་དུག་ཅིག་ཟ་ཚར་བ་ཡིན་ན་གྲོད་ཁོག་ནང་ནང་ཤིག་ཅིག་མ་གཏོགས་དུག་དེ་ཡར་སྨིན་ཚར་སོང་ན་ང་ཚོ་ན་གི་རེད་བ། ན་གི་རེད། སྟབས་སྡུག་པོ་བྱུང་ན་ནི་ཤི་གི་རེད་བ། དེ་འདྲ་ཞིག་ཁ་ནང་དུག་ཅིག་ཟ་ཚར་སོང་ན་སེམས་བདེ་པོ་ཁྱོན་ནས་ཡོང་གི་མ་རེད་བ། སྐྱིད་པོ་ཁྱོན་ནས་ཡོད་མ་རེད་བ། དེ་ཡིན་ཙང་སྡིག་པ་བསགས་དུས་སྐབས་ལ། སྡིག་པ་དེ་གང་ག་ཡར་གྲངས་ཀ་བརྒྱབ་བྱས་ནས་རང་གིས་བསགས་ཚར་རེད་བ། རང་གིས་བསགས་ཚར་བའི་ས་ནང་བཞིན་ཡིན་ན་རང་གིས་རང་ཐོག་ལ་སྨིན་གྱི་རེད་བསམ་ས་འདྲ་མི་བྱས་ནས་འགྱོད་པ་དཔེ་ཆེན་པོ་ཞེ་པོ་ཅིག་དགོས་རེད། ག་ཚོད་འགྱོད་པ་ཆེ་ཙམ་གྱིས་སྡིག་པ་དག་ཚོད་ཆེ་ཡོད་རེད། འགྱོད་པ་མ་བྱས་ན་སྡིག་པ་ཁྱོན་ནས་དག་གི་མ་རེད། སྡིག་པ་དེ་སོ་སོའི་གྲངས་ཀ་བརྒྱབ་ནས་ང་དེ་ཡིན་ག་དེ་དེ་བྱས་པས་དེ་ཡིན་ག་དེ་དེ་བྱས་པས་ཟེར་སོ་སོ་གི་དྲན་ཚོད་ཚང་མ་ཐམས་ཅད་ཆུང་ཆུང་སྒོ་ནས་ནི་སྡིག་པ་བསགས་བཞག་གི་ཡོད་རེད་བ། ང་ཚོ་གང་ག་ཡར་དྲན་ནས་གྲངས་ཀ་འདྲ་མི་རྒྱག་དགོས། གྲངས་ཀ་འདྲ་མི་རྒྱག་ཨ་ནི་སེམས་ལ་འཇིགས་སྐྲག་ཆེན་པོ་སྐྱེས་བྱས་ནས་ད་ང་སྡིག་པ་ད་ག་འདྲ་མི་ཅིག་བསགས་ཚར་ཤག་སྡིག་པ་དེ་དག་ཡུལ་དུ་ཡུལ་བཞིན་པའི་སྒོ་ནས་ཚུར་ཕོག་སོང་ན་འགྲོ་ས་ཅི་མ་གཏོགས་ཡོད་མ་རེད་བསམ་ས་འདྲ་མི་ཅིག་འཇིགས་སྐྲག་སྐྱེས་བྱས་ནས། འོ་དེ་ལས་རྣམ་པར་སུན་འབྱིན་པའི་སྟོབས་ཟེར། འོ་དེ་སྟོབས་དང་པོ་དེ་ནི་གལ་ཆེན་པོ་ཞེ་དྲག་ཡོད་རེད། སེམས་ལ་འགྱོད་སེམས་སྐྱེས་པ་དེ་ཁོག་པ་ནང་དུག་སོང་བ་ནང་བཞིན་བསམ་བློ་གཏོང་དགོས་རེད། ད་ནི་མ་ཉམས་པ་བྱས་བྱས་ནས་རང་གི་རྒྱུད་ལ་ཉར་ནས། འོ་དེ་སེམས་བསྐྱེད་དང་སྐྱབས་འགྲོ་ཟེར་མཁན་དེ་རྟེན་གྱི་སྟོབས་ཟེར། རང་གི་ལུས་ལ་ཚང་དགོས་ཡ་དེ་དེ་གཉིས་པོ་དེ་རེད། དེ་གཉིས་པོ་དེ་ཚང་དགོས་རེད། དེས་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་མཁན་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་དྲུག་ཡོད་རེད། ད་ལྟ་ལྟུང་བཤགས་ལ་ཆ་བཞག་གི་ཡིན་ན་ལྟུང་བཤགས་35་གི་ལྟུང་བཤགས་35་གི་མཚན་བརྗོད་པ་དེ། དེའི་བཞི་པ། ཤཱཀྱ་ཐུབ་པ་ནས་བཟུང་སྟེ་སངས་རྒྱས་རི་བོང་གི་རྒྱལ་པོ་ཟེར་དེ་ཡན་ཆད་དེ་མཚན་བརྗོད་པ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། དེའི་བཞི་པ་རེ་རེའི་མཚན་བརྗོད་དེ་ཀུན་ལ་བསྐལ་པ་བྱེ་བ་མང་པོ་གིས་ནི་སྡིག་པ་དག་འགྲོ་གི་རེད་བ། དེའི་བཞི་པ་ཤཱཀྱ་ཐུབ་པ་མཚན་བརྗོད་པ་ཡིན་ན་བསྐལ་པ་བྱེ་བ་བརྒྱ་བསགས་པའི་སྡིག་པ་དག་རྒྱུ་ཡོད་ཟེར་གསུངས་ཡོད་རེད་བ། འོ་དེ་ཚོ་རེ་རེ་ནས་ཡར་དྲན་པ་བྱས་བྱས་ནས་དེའི་བཞི་པ་མཚན་དེ་ག་ཚོད་མང་མང་བྱས་ནས་བརྗོད་བྱས་ནས་ཨ་ནི་ཕྱག་འཚལ་ནས། ཕྱག་འཚལ་བྱས་ནས་འདུག་བསྡད་ཡ། དེ་ཀུན་ལ་སྨན་བླ་བདེ་གཤེགས་བརྒྱད། སྨན་བླ་བདེ་གཤེགས་བརྒྱད་པོ་དེ་ལྟུང་བཤགས་35་འོག་ཏུ་བཅུག་བྱས་ནས་ཨ་ནི་ཕྱག་འཚལ་བ་ཡིན་ན། ང་ཚོ་ཕྱག་བསགས་མཁན་དེ་འདྲ་ཡིན་པ་ཡིན་ན་ཏོག་ཙམ་བྱེད་འདུག་གི་རེད། དང་པོ་ནི་བླ་མ་མཆོད་པ་མར་འདོན། བླ་མ་མཆོད་པ་མར་འདོན་བྱས་ནས་སྐྱབས་འགྲོ་དང་སེམས་བསྐྱེད་ཚང་མ་ཐམས་ཅད་རང་གི་རྒྱུད་ལ་དཔེ་ངེས་ངེས་ཏག་ཏག་ཅིག་ཚང་བ་བྱེད། ཚང་བ་བྱེད་ཅིང་ཐོག་མེད་དུ་ནི་སྒོ་དེ་སླེབས་ཚར་སོང་ན་དེ་བཞག་བྱས་ནས་ནི་བརྐྱང་ཕྱག་འཚལ། བརྐྱང་ཕྱག་འཚལ་ཁ་ལ་ཁ་དེ་དང་པོ་སྡིག་པ་དེ་ཚོ་ཡར་དྲན། རྣམ་པར་སུན་འབྱིན་པའི་སྟོབས་དེ་ཡག་པོ་ཅིག་སྐྱེར་བཅུག་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་གོང་ལ་ཚང་ཚར་བ། དེ་ནས་ད་རེས་སྡིག་པ་དེ་དེ་ལྟ་བུ་བསགས་ཚར་སོང་། ང་བཤགས་ནས་དག་པ་བྱེད་ཀྱི། མ་འོངས་པ་ན་ད་རང་གི་སྲོག་ལས་ཐོག་ནས་སྡིག་པ་དེ་ཁྱོན་ནས་བྱེད་ཀྱི་མེད་བསམ་བསམ་ར་མ་བྱས་ནས་ཐག་བཅད་པ་བྱེད། དེ་ཐག་མ་བཅད་ན་ཡང་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་མཁན་དེ་ཚང་དགོས་མ་རེད། སྟོབས་བཞི་དགོས་རེད་བ། སྟོབས་བཞི་ཡིན་ན་གཅིག་ཆད་སོང་ན་སྡིག་པ་གཅིག་དག་གི་མ་རེད། སྡིག་པ་ག་ཚོད་བཤགས་ན་ཡང་དག་གི་མ་རེད། སྟོབས་བཞི་ཀ་ཚང་བ་ཅིག་དགོས་རེད། རྣམ་པར་སུན་འབྱིན་པའི་སྟོབས། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། རྟེན་གྱི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་བ་དེ་བཞི་པོ་དེ་ཚང་དགོས་རེད། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་མཁན་དེ་ཕྱིས་འབྱུང་ནས་དེ་ལྟ་བུ་སྡིག་པ་མི་བྱེད་སྙམ་པའི་དམ་བཅའ་ཐོབ་པ་ཅིག་ད་དེ་ལྟ་བུ་ནི་ང་རང་ཚོ་དམ་བཅའ་བཞག་དུས་སྐབས་ལ་ང་ཚོ་ད་རེས་སྡིག་པ་བྱེད་ཀྱི་བྱེད་ཀྱི་བྱེད། སང་ཉིན་ད་རེས་སྡིག་པ་བྱེད་ཀྱི་མེད་ཟེར་ནས་ཁས་ལེན་པ་ཡིན་ན་སང་ཉིན་ཡང་སྡིག་པ་བསགས་ཀྱི་རེད་བ། སང་ཉིན་སྡིག་པ་བསགས་དུས་སྐབས་ལ་ཨ་ནི་ད་རེས་བྱེད་ཀྱི་མེད་ཟེར་ནས་དམ་བཅའ་ཅིག་བཞག་ཚར་བའི་དམ་བཅའ་དེ་དང་འགལ་ཉེས་པ་གཅིག་བྱས། རྫུན་བཤད་པའི་ཉེས་པ་གཅིག་བྱས། ཉེས་པ་གཉིས་བསགས། ད་རེས་ཁྱོད་སྡིག་པ་བྱེད་ཀྱི་མེད་ཟེར་ཐག་བཅད་པ་ཡིན་ན། ད་དེ་འདྲ་མ་བྱེད་ཅེས། ཨ་ནི་སྡིག་པ་དེ་སོ་སོའི་སྡིག་པ་དེ་ཡར་དྲན་བྱས་ནས་དེ་ལྟ་བུ་སྡིག་པ་དེ་ཨ་ནི་ཉི་མ་གཅིག་རིང་ལ་ང་བྱེད་ཀྱི་མེད་བསམ་བསམ་རམ་བྱས། ལོ་གཅིག་རིང་ལ་ང་བྱེད་ཀྱི་མེད་བསམ་བསམ་རམ་བྱས། ཟླ་བ་གཅིག་རིང་ལ་བྱེད་ཀྱི་མེད་བསམ་བསམ་རམ་བྱས་ནས་ཐག་བཅད་པ་བྱེད། ཨོ་དེ་ངེས་པར་དུ་དགོས་པ་རེད། དེ་ཡིན་ན་ཨ་ནི་བླ་མའི་མན་ངག་གཞུང་ཁོ་རང་རང་ནང་ལ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དེ་མ་གཏོགས་ཡོད་མ་རེད་བ། ཕྱིན་ཆད་སྲོག་ལ་བབ་ཀྱང་སྡིག་པ་དེ་ལྟ་བུ་མི་བྱེད་ཟེར། ཨོ་དེ་མ་གཏོགས་ཡོད་མ་རེད། དེ་མ་གཏོགས་ཡོད་མ་རེད། ང་རང་ཚོ་དེ་བྱེད་ཁ་བྱས་པ་ཡིན་ན་སང་ཉིན་ཡང་སྡིག་པ་རང་རྐྱ་བསགས་ཀྱི་རེད་བ། སྡིག་པ་རང་རྐྱ་བསགས་ཟེར་ན་སྐྱག་རྫུན་ཤོད་ཡས་ཀྱི་ཉེས་པ་གཅིག་ཡོང་གི་རེད། ཨོ་དེ་འདྲ་མ་བྱེད་ཡས་བྱས་ནས་ནི་ཉི་མ་གཅིག་ཟླ་བ་གཅིག་ལོ་གཅིག་ཨ་ནི་ལོ་10་ཟེར། ཨོ་དེ་འདྲ་བྱས་བྱས་ནས་དེའི་བར་དུ་ང་ཁྱོན་ནས་བྱེད་ཀྱི་མེད་བསམ་བསམ་རམ་བྱས་ཐག་བཅད་བྱས་ནས། དེ་བྱས་པ་ཡིན་ན་དེ་ཚེ་རིང་ལ་བྱེད་ཀྱི་མ་རེད་བ། ཐེག་ཆེན་སུན་ཕྱུང་ལས་པ་དང་བྱས་པ་རེད། ཐེག་ཆེན་སུན་ཕྱུང་དེ་སང་ཉི་མ་མ་ཤར་གྱི་བར་དུ་ཟེར་ལབ་རེད་བ། དེ་ལབ་པ་ཡིན་ཙང་དེ་ཉིན་རེ་ལ་དེ་ཉི་མ་མ་ཤར་གྱི་བར་དུ་གཟབ་གཟབ་རམ་ཞེ་དྲག་བྱེད་ཀྱི་རེད་བ། ཨོ་དེ་ནང་བཞིན་བྱས་བྱས་ནས་སྡིག་པ་བཤགས་དུས་སྐབས་ལ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་མཁན་དེ་མ་ཚང་ན་སྡིག་པ་དག་གི་མ་རེད། ཚང་དགོས་གོ། ཚང་བར་བྱེད་པ་ལ་ཡོངས་སུ་རྫོགས་པ་གང་ག་སྤང་གི་ཡིན་ཟེར་ནས་ནི་ང་རང་ཚོ་སྤང་མ་ཐུབ་པ་བྱས་ཡང་ཉེས་པ་ཐོས་པ་ཅིག་བསགས། ད་སྡིག་པ་ཆེ་ཆེ་དེ་ཚོ་དཔེར་ན་སྲོག་གཅོད་པ་བཟོ་ལྟ་ནི་མི་དེ་ཚོ་ཡིན་ན་སོ་སོ་དཔེར་ན་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ང་དེ་ལྟ་བུ་བྱེད་ཀྱི་མེད་བསམ་བསམ་རམ་བྱས་ཐག་བཅད་ན་ཡང་ཏོག་ཙམ་དྲག་གི་རེད་བ། ད་ཆུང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 ་ཡིན་པ་དེ་ཚོ་ཨ་ནི་ཐག་བཅད་ཁ་བཅད་པ་ཡིན་ན་ཐག་བཅད་པ་ནང་བཞིན་བྱས་ནས་བྱེད་མ་ཐུབ་ན་ཨ་ནི་ཡང་སྡུག་པོ་ཡོང་གི་རེད་བ། ཨོ་ཏོག་ཙམ་དེ་འདྲ་ཡིན་ཙང་དེའི་མན་ངག་དེ། སྡིག་པ་ལ་ཉེས་པ་ལ་སླར་ལྡོག་པའི་སྟོབས་ཟེར་མཁན་དེ་དེ་འདྲ་ཅིག་ཚང་དགོས་པ་རེད། ཉེས་པ་ལ་སླར་ལྡོག་པའི་སྟོབས་ཟེར། ཨ་ཏོ་བྱས། དེ་ནས་ཡར་ལངས་བྱས་ནས་དེ་ཁ་ཐུག་དེ་རེད། དེ་ཀུན་ལ་ནི་བརྐྱངས་ཕྱག་འཚལ་དེ་ཀུན་ལ་ཕྱག་འཚལ་སྟངས་འདི་ཚོ་ཁ་ཟས་ཟས་ནང་བཞིན་བྱས་བྱས་ནས་དཔེ་དག་པོ་ཡག་པོ་བྱས། གཟུགས་པོ་དེ་བས་ནི་ཤིང་དྲང་པོ་ཅིག་ཡར་ལངས་ནང་བཞིན་ནས་ཁ་ཐུག་ལངས་མ་གཏོགས་པ་ཡར་སྒུར་སྒུར་བྱས་ནས་ལངས་བསྡད་དེ་འདྲ་མ་ཡིན་པ། ཨ་ནི་ལག་པ་ཐལ་མོ་སྦྱར་དེ་ཀུན་ལ་ཁོང་སྟོང་མ་བྱས་པ་བྱས། མཐེ་བོ་གཉིས་པོ་དེ་ནང་ལ་བཅུག་མཐེ་བོ་གཉིས་པོ་དེ་ནང་ལ་བཅུག་བྱས་ནས་ནི་སྤྱི་བོ་ལ། སྤྱི་བོ་ལ་དེ་ཚོ་གཅིག་བཞག་དེ་ཀུན་ལ་སངས་རྒྱས་ཀྱི་གཙུག་ཏོར་སྒྲུབ་པའི་ནུས་པ་བཞག་ཡོད་གསུངས་སོ་རམ་བྱས། ཨ་ནི་སྨིན་མཚམས་ཁ་ཐུག་དེ་གཅིག་བཞག་དེ་ཀུན་ལ་རྫུན་པོ་སྒྲུབ་པའི་ནུས་པ་བཞག་ཡོད་གསུངས་སོ་རམ་བྱས། ཨ་ནི་མགྲིན་པའི་ཁ་ཐུག་དེ་བཞག་དེ་ཀུན་ལ་སངས་རྒྱས་ཀྱི་གསུང་དབྱངས་སྒྲུབ་པའི་ནུས་པ་བཞག་ཡོད་གསུངས་སོ་རམ་བྱས། སྙིང་གའི་ཁ་ཐུག་དེ་དེ་འདྲ་ཅིག་བཞག་དེ་ཀུན་ལ་སངས་རྒྱས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སྒྲུབ་པའི་ནུས་པ་བཞག་ཡོད་གསུངས་སོ་རམ་བྱས་བྱས་ནས་འོ་ཏོག་སུ་བྱས་ནས་བཞི་རེ་བཞི་རེ་བྱས། གལ་སྲིད་དེ་མ་བྱུང་བ་ཡིན་ན་ཨ་ནི་ཕྱག་འཚལ་མཁན་དེ་འདྲ་ཡིན་ན་གསུམ་བྱས་བྱས་ནས་སྤྱི་བོ་ལ་གཅིག་མགྲིན་པ་ལ་གཅིག་སྙིང་ག་ལ་གཅིག་དེ་ཡིན་ན་སྐུ་རྡོ་རྗེ་དང་གསུང་རྡོ་རྗེ་དང་ཐུགས་རྡོ་རྗེ་སྒྲུབ་པའི་ནུས་པ་བཞག་པ་ཡིན། ཨ་དེ་རེད་པ་བྱས་བྱས་ནས་ཏོག་སུ་ཕྱག་འཚལ། ཕྱག་འཚལ་མ་གཏོགས་ཡང་སྒུར་སྒུར་བྱས་ནས་མར་བསྡད་ནས་མར་ཕྱག་འཚལ་དེ་འདྲ་མ་ཡིན་པ། འོ་དེ་འདྲ་ཅིག་གསུང་གཏོང་རྒྱུ་ཡིན་པས། འོ་དེ་འདྲ་ཅིག་བྱས་ནས་ཕྱག་འཚལ་ནས་དེ་བྱས་པ་ཡིན་ན་ལྟུང་བཤགས་འདོན་ནས་ཕྱག་འབུམ་ཚར། ཕྱག་འབུམ་དེ་ཅིག་འཚལ་བ་ཡིན་ནའི་སྡིག་པ་བས་ཞེ་དྲག་དག་འགྲོ་གི་རེད། བསམ་བློ་ཁྱོན་ནས་མ་གཏོང་བ་ཅིག་ད་ག་ཟེ་ལྟུང་བཤགས་ཡི་སྒོ་ནས་ཕྱག་བསགས་པ་ཡིན་ཟེར་ན་ཕྱག་འབུམ་དེ་མང་པོ་བསགས་པ་ཡིན་ནའི་སྡིག་པ་དག་གི་མ་རེད། སྡིག་པ་དག་གི་མ་རེད། སྡིག་པ་དག་དུས་ཁོ་ལ་ཡིན་གཅིག་མིན་གཅིག་གཉེན་པོ་སྟོབས་བཞི་ཚང་བ་དགོས་རེད། གཉེན་པོ་སྟོབས་བཞི་མ་ཚང་ན་སྡིག་པ་ཅི་ཡང་དག་གི་མ་རེད། ག་ཚོད་བཤགས་པ་ཡིན་ནའི་སྡིག་པ་ཅི་ཡང་དག་གི་མ་རེད། སྡིག་པ་ཆུང་ཆུང་ཅིག་དག་ཐུབ་ཀྱི་མ་རེད། གཉེན་པོ་སྟོབས་བཞི་ཚང་ཚར་སོང་ན་མཚམས་མེད་ཀྱི་ལས་ཡིན་ནའི་དག་ཐུབ་ཀྱི་རེད། མཚམས་མེད་ཀྱི་ལས་ཡིན་ནའི་དག་ཐུབ་ཀྱི་རེད། ང་རང་ཚོ་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་པ་རེད་བ། གང་ཞིག་སྔོན་ཆད་བག་མེད་གྱུར་པ་ལས། ཕྱིས་ནས་བག་དང་ལྡན་པར་བྱས་གྱུར་ན་ཟེར། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་བསལ་ནས། དགའ་བོ་སོས་ཁྲིམས་མཐོང་བ་བདེ་བྱེད་བཞིན་ཟེར། སྔ་ཕྱི་བག་མེད་པ་བྱས་བྱས་ནས་ནི་མཚམས་མེད་ཀྱི་ལས་མང་པོ་བསགས་པ་རེད་དེ། ཕྱིས་འབྱུང་ནས་བག་དང་ལྡན་པ་བྱས་བྱས་ནས་སྡིག་པ་ཚང་མ་ཐམས་ཅད་བཤགས་བྱས་ནས་ནི་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། འོ་དེ་ནང་བཞིན་ཡོང་གི་རེད་ཟེར། དེ་ཡིན་ཙང་ང་རང་ཚོ་སྡིག་པ་མང་པོ་བསགས་པ་ཡིན་ནའི་སེམས་ལ་འགྱོད་པ་སྐྱེས་ན་དག་ཐུབ་ཀྱི་རེད། སྡིག་པ་ཆུང་ཆུང་ཞིག་མ་གཏོགས་མ་བསགས་ཡིན་ནའི་སེམས་ལ་འགྱོད་པ་མེད་ཅེས་དེ་དག་ག་ཡེ་གཅིག་མ་རེད་བསམ་བསམ་རམ་བྱས་པ་ཡིན་ནའི་སྡིག་པ་དེ་གྲངས་ཀ་མང་པོ་ཅིག་ལ་ཡར་འཕེལ་བྱས་ནས་ཁྱོན་ནས་རྗེས་མ་དག་ཡ་མེད་པ། བཤགས་ཡ་མེད་པ། འོ་དེ་འདྲ་ཅིག་ཆགས་འགྲོ་གི་རེད། འོ་དེ་སྡིག་པ་བཤགས་ཡ་ཟེར་རེད། ཨ་ནི་ཡིག་བརྒྱ་བསགས་པ་ཡིན་ནའི་ཡིག་བརྒྱ་ད་ག་ནང་བཞིན་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཡིག་བརྒྱ། ཡིག་བརྒྱ་དེ་བསགས། འོ་དེ་བཞིན་ད་དེའི་ཁ་ཐུག་དེ་ཡིན་ནའི་ང་ཚོ་སྔོན་འགྲོ། སྔོན་འགྲོ་ཁྲིད་ཆེན་བཞི་ཡི་ནང་ནས་ཕྱག་བསགས་ཡ་དེ་དེ་ཁ་ཐུག་དེ་བསགས་བཞག་ནས་འགྲིག་གི་རེད། ཕྱག་བསགས་ཡ། རྡོ་རྗེ་སེམས་དཔའ་ཡིག་བརྒྱ་བསགས་ཡ། སྐྱབས་འགྲོ་ནི་གོང་དུ་བཤད་ཚར་སོང་ང་། ཨ་ནི་མཎྜལ་ནི་ག་ཚོད་དེ་བཤད་ཚར་བ་མཎྜལ་བསགས་ཡ། ཨ་ཏོ་བྱས་བྱས་ནས་སྔོན་འགྲོ་ཁྲིད་ཆེན་བཞི་ཚང་མ་ཐམས་ཅད་བླ་མ་མཆོད་པ་ནང་ཚང་བསྡད་རེད་མ་གཏོགས་བླ་མ་མཆོད་པ་ནང་མ་ཚང་བ་ཁྱོན་ནས་ཡོད་མ་རེད། ད། སྡིག་པ་བཤགས་ཡ་ལ་སོགས་པ་དེ་ནས་ང་རང་ཚོ་དུས་རྒྱུན་དུ་བླ་མ་མཆོད་པ་འདོན་པ་ཡིན་ན་དེའི་ཁ་ཐུག་དེ་ནས་སྡོམ་བཟུང་དེ་བྱེད། སྡོམ་བཟུང་དེ་བྱེད་ཚར་སོང་ན་མར་འགྲོ་བྱས་ནས་ནི་ག་རེ་ཟེར་དགོས་ཡིན་ན་ལྟུང་བཤགས་སྤྱི་བཤགས་འདྲ་མོ་དེ་འདོན། ཡིག་བརྒྱ་འདོན་ཐུབ་ན་ཡང་འདོན། འདོན་མ་ཐུབ་ན་ཡང་ནི་ལྟུང་བཤགས་སྤྱི་བཤགས་འདྲ་མོ་དེ་འདོན། དེ་ནས་ཐོག་མེད་དུས་ནས་མི་དགེ་སྡིག་པའི་ལས་ཟེར་དུས་མར་འགྲོ་དགོས་རེད་བ། ཐོག་མེད་དུས་ནས་མི་དགེ་སྡིག་པའི་ལས། བགྱིས་དང་བགྱིད་སུ་ཡི་རབ་ཅི་མཆིས་པ། ཐུགས་རྗེ་ཆེ་དེས་སྤྱན་སྔར་འགྱོད་སེམས་ཀྱིས། བཤགས་ཤིང་སླད་ཆད་མི་བགྱིད་སྡོམ་པ་ནོད་ཟེར་གཉེན་པོ་སྟོབས་བཞི་ཚང་བ་དེ་རེད། ཐོག་མེད་དུས་ནས་མི་དགེ་སྡིག་པའི་ལས་ཟེར། ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་མི་དགེ་བའི་ལས་ལ་སྤྱོད་བྱས་ནས་སྡིག་པ་མང་པོ་ཅིག་བསགས་ཚར་བ། སྡིག་པ་གྲངས་ཀ་བརྗོད་ཡ་མེད་པ་བསགས་ཚར། བགྱིས་དང་བགྱིད་སྩོལ་ཟེར་མཁན་དེ་རང་ཉིད་ཀྱིས་བྱས་པ། མི་གཞན་མ་ཅིག་ལ་བྱེད་དུ་བཅུག་པ། ཨ་ནི་མི་གཞན་གྱིས་བྱས་པ་ལ་རྗེས་སུ་ཡི་རང་བྱེད་པ། དཔེར་ན་དགེ་རྒན་ཅིག་ཡིན་ན་དགེ་རྒན་རང་གིས་ནི་སྡིག་པ་མ་བསགས་ན་ཡང་དགེ་ཕྲུག་ཅིག་བཏང་བྱས་ནས་རྐུན་མ་རྐུ་ག་གཏོང་བ་དང་། དགེ་ཕྲུག་ཅིག་བསྐུལ་བྱས་ནས་སེམས་ཅན་བསད་ག་གཏོང་བ་དང་། དགེ་ཕྲུག་ཅིག་བཏང་བྱས་ནས་ནི་ཚོང་རྒྱག་ག་གཏོང་བ་དང་། ཨ་དེ་འདྲ་བྱས་པ་ཡིན་ན་ཨ་ནི་དགེ་རྒན་ཁོ་རང་ལ་སྡིག་པ་ཡོང་གི་རེད་བ། དགེ་རྒན་གྱིས་དཔེར་ན་དགེ་ཕྲུག་ཅིག་ལ་བྱ་དེ་ཅིག་བསད་ཤོག་ཟེར་གྱི་འདུག་ན། དགེ་རྒན་ཁོ་རང་ལ་བྱ་ཅིག་བསད་ཉེས་པ་ཡོང་གི་རེད། དགེ་ཕྲུག་དེ་ལ་བྱ་དེ་ཅིག་བསད་ཉེས་པ་ཡོང་གི་རེད། དེ་ལས་ཁོ་རང་རང་བསད་བཞག་གི་ཡིན་ན་སྡིག་པ་ཅི་མ་གཏོགས་ཡོད་མ་རེད། ང་རང་ཚོ་ནི་ར་ལུང་རྣམ་གསུམ་གྱི་གཏམ་རྒྱུད་ཟེར་གྱི་ཡོང་བ། བཙུན་པ་དང་ར་ལུང་རྣམ་གསུམ་གྱི་གཏམ་རྒྱུད་ཟེར་གྱི་དེ། འོ་དེ་གླང་མགོ་དེ་གིས་ག་རེ་བསད་འདུག་ར་དེ་གིས་ག་འདྲ་བསད་འདུག་འོ་དེ་ནང་བཞིན་ཅིག་ཡོང་གི་རེད། དེ་ལས་ཁྱེད་རང་ཤན་པ་མི་ལ་འདྲི་བ་རེད། ད་ཁྱེད་རང་རང་བསད་བཞག་ན། ང་ཚོ་ཁྱེད་རང་རང་བསད་བཞག་ན་སྡིག་པ་ཅི་ལས་ཡོང་གི་མ་རེད། ཁྱེད་རང་གི་དོན་དུ་ནི་ཁྱེད་རང་ཡང་སྡིག་པ་བསགས། ཤན་པ་དེས་སྡིག་པ་བསགས་མ་བཅུག་རོགས་གྱིས་ཟེར་ནས་གླང་མགོ་དེ་གིས་ཡར་ཞུས་རེད་བ། འོ་དེ་ནང་བཞིན་བྱས་བྱས། བགྱིད་དུ་སྩལ་བ་ཟེར་མཁན་དེ་སྡིག་པ་གཅིག་པ་གཅིག་རྐྱང་རེད། མི་གཞན་མ་གཅིག་ལ་སྡིག་པ་བྱེད་བཅུག་པ་དང་རང་གིས་བྱས་པ་གཉིས་པོ་དེ་གཉིས་ཀ་རང་ལ་སྡིག་པ་ཡོང་གི་རེད། མི་གཞན་གཅིག་ལ་ཨ་ནི་སྡིག་པ་བསགས་རུ་བཅུག་པ་རེད་བ། གཉིས་ཀ་བཅུག་ བྱེད་བཅུག་པ་རེད་པ། དེ་ཡིན་ཙང་སོ་སོ་རང་གིས་བྱས་བཞག་ན། ཅིག་བསད་དགོས་བྱུང་སོང་སོ་སོ་རང་གིས་བསད་བཞག་གི་ཡིན་ན་སོ་སོ་རང་ལ་སྡིག་པ་ཅིག་མ་གཏོགས་སྐྱེས་བུ་དེ་ལ་སྡིག་པ་ཡོང་གི་མ་རེད་པ། སོ་སོ་ཡི་སྡིག་པ་བསགས། མི་གཞན་མ་དེའི་སྡིག་པ་ལ་ཁྲིད། ཨོ་ཏོ་བྱས་ཏེ་མ་འགྲིག་རྗེས་སུ་བརྩེ་བ་ཟེར་དེ། ཡི་རང་བྱེད་པ་ཟེར་དེ་མི་གཞན་མ་གཅིག་སྡིག་པ་བསགས་པ་དེ་ལ་ཡི་རང་བྱེད་པ། དཔེར་ན་ང་རང་ཚོ་ཤ་ཟ་སྙིང་ཞེ་དྲག་འདོད་པ་ཡིན་ན་མི་གཅིག་གཡག་བསད་སོང་ན་ང་ཚོ་ཡི་རང་བྱེད་ཀྱི་རེད་པ། ཡི་རང་བྱས་སོང་ན་གཡག་བསད་པའི་སྡིག་པ་དེ་རང་ལ་བྱུང་ཚར་བ་རེད། མི་གཞན་མ་གཅིག་གཡག་བསད་ཀྱི་འདུག་ན་ཨོ་སྟབས་ཡག་ཤག་ད་ང་ཚོ་གཡག་ཤ་ཟ་རྒྱུ་ཡོང་གི་རེད་གསུངས་སོ་ནམ་བྱས། གཡག་ཤ་ཟ་རྒྱུ་ཧ་མ་ག་རེ་ལོ། དེ་དུས་སྐོར་ལ། 63 61 62 63 དེ་བ་ལ་གཡག་ཡ་གི་རྩྭ་ཟ་བསྡད་ཀྱི་ཡོད་རེད། ཤ་ཉོ་མཁན་བང་བསྒྲིགས་འདུག་བསྡད་ཀྱི་ཡོད་རེད་པ། ཤ་ཉོ་མཁན་ཚོ་བང་བསྒྲིགས། ད་གཡག་དེ་ག་དུས་བསད་རེད་ཅེ་ན་སོ་སོ་རེམ་ཅེ་བང་བསྒྲིགས་ཅེ་ནས། ཨ་ནི་མི་མང་པོ་ཞེ་དྲག་ཡོད་ས་གཡག་ཤ་ཏོག་ཙམ་ཏོག་ཙམ་ལས་ཡོད་མ་རེད། མི་རེ་རེ་གཡག་རེ་བསད་པའི་ཉེས་པ་སྦྱང་དགོས་རེད་པ་ཀོ། ད་བསད་སོང་ན་སྟབས་ཡག་ད་བསད་ཚར་སོང་ང་ཚོ་ཤ་རག་གི་རེད་སོ་སོ་རེམ་ཅེ། ཤ་ཏོག་ཙམ་བང་བསྒྲིགས། ཉི་མ་ཉིན་མཚན་བང་བསྒྲིགས་བསྡད་ཀྱི་རེད། གཡག་རྩྭ་ཟ་བསྡད་ཀྱི་ཡོད་རེད། འོ་དེ་འདྲ་བྱེད་ཀྱི་འདུག་འོ་དེ་ཚོའི་གྲངས་དེ་ཡི་རང་བྱེད་པ་ཟེར་མཁན་དེ་ཡིན་པ་རེད། འོ་ད་ག་ནང་བཞིན་མི་དགེ་བའི་ཚང་མ་ཐམས་ཅད་ག་རེ་བྱེད་པ་ཡིན་ནའི་སོ་སོ་ཡི་རང་བྱེད་པ་ཡིན་ན་རང་ལ་ཉེས་པ་དེ་བྱུང་ཚར་རེད། ཐུགས་རྗེ་ཆེ་ལྡན་སྤྱན་སྔར་འགྱོད་སེམས་ཀྱིས་ཟེར། ཐུགས་རྗེ་ཆེ་ལྡན་ཟེར་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་མཁན་དེ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། ཐུགས་རྗེ་ཆེ་ལྡན་ཟེར་དེ་བླ་མ་རྒྱལ་བ་ད་ལྟ་བླ་མ་ལྷ་ཚོགས། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ལྷ་ཚོགས་དང་བཅས་པ་ལ་ནི་ཐུགས་རྗེ་ཆེ་ལྡན་ཟེར། སྤྱན་སྔར་ཟེར་དེ་དག་གི་སྤྱན་སྔ་ཡི་དོན་དུ་ང་འགྱོད་སེམས་ཆེན་པོ་ཡི་སྒོ་ནས་བཤགས་ཀྱི་ཡིན་ཟེར། འགྱོད་སེམས་ཀྱིས་ཟེར། འགྱོད་སེམས་མེད་ན་སྡིག་པ་དག་གི་མ་རེད། འགྱོད་པ་ཟེར་དེ་གལ་ཆེན་པོ་ཞེ་དྲག་རེད། བཤགས་ཤིག་ཟེར། སླན་ཆད་མི་བགྱིད་སྡོམ་པ་ནོད་ཟེར། སླན་ཆད་དེ་ལྟ་བུ་ནི་སྲོག་ལ་ཐུག་པ་ཡིན་ནའི་སྡིག་པ་བྱེད་ཀྱི་མེད་གསུངས་སོ་ནམ། དེ་ལ་ང་རང་ཚོ་སྲོག་གཅོད་པ་འདྲ་དེ་འདྲ་ཡིན་ན་ནི་ཐག་བཅད་ནས་འགྲིག་གི་རེད་པ། ཆེན་པོ་དེ་འདྲ། ཆེན་པོ་དེ་འདྲ་ཡིན་ན་ནི་ང་ཁྱོན་བྱེད་ཀྱི་མེད་གསུངས་སོ་ནམ། ཡང་རྫུན་བཤད་པ་ཟེར་ད་འདྲ་དེ་འདྲ་ཡིན་ན་ང་ད་རེས་ནས་བཟུང་སྟེ་རྫུན་ཟེར་མཁན་དེ་ཁྱོན་བཤད་ཀྱི་མེད་ཟེར་ན་ང་རང་ཚོ་སྤྱང་ལོང་ཤུགས་བྱས་ནས་ཕ་མ་ནི་གོང་ཞུས་ཤ་ཆགས་པ་ཡིན་ས་ཞག་ཏུ་ཞག་ལ་ནི་སྐྱག་རྫུན་དེ་བཤད་དགོས་འདུག་བ། ཁ་ཤས་ཁ་ཤས་དོན་དག་ཁྱོན་ནས་མེད་ནའི་སྐྱག་རྫུན་དེ་བཤད་དགོས་ཡས་ཅིག་ཆགས་ཀྱི་འདུག་བ། དོན་དག་ག་གེ་ཡོད་མ་རེད། སྐྱག་རྫུན་བཤད་ནས་འབྲས་བུ་ཡོང་ཡ་ཁྱོན་ནས་མེད་པ་དེ་ཧ་གོ་ནས་ད་ལྟ་ཡང་སྐྱག་རྫུན་བཤད་དགོས་ཀྱི་དེ་འདྲ། བྱུང་དུས་སྐྱག་རྫུན་ཟེར་མཁན་དེ་ཁོ་རང་བཞིན་གྱི་ཁ་ན་མ་ཐོ་བ་ཅིག་རེད། སྡུག་པ་ཅིག་རེད། རྫུན་ཟེར་མཁན་དེ་རང་བཞིན་ཁ་ན་མ་ཐོ་བ་རེད། བཤད་སྡིག་པ་རེད་ཁོ། སྡིག་པ་རེད་དེ་ནི་ཁྱོན་ནས་བཀག་མ་ཐུབ་པ་བྱས། སྐྱེ་བ་ཐོག་མ་མེད་པ་ནས་གོམས་གཤིས་ཆགས་པ་ཡིན་ཙང་ཞག་ཏུ་ཞོར་ལ་སྐྱག་རྫུན་ཟེར་མཁན་དེ་ཤོར་འགྲོ་གི་འདུག་ཨ། འོ་དེ་ཚོ་དྲངས་ཏེ་ཉི་མ་གཅིག་དང་ཟླ་བ་གཅིག་དང་ལོ་གཅིག་དང་ཟེར་ནས་དེ་འདྲ་ཐག་བཅད་བྱས་ནས་དེ་ཚེ་རེ་ལ་བྱེད་ཀྱི་མེད་བསམ་བསམ་འདྲ་བྱས་དེ་འདྲ་ཐག་བཅད་པ་ཡིན་ན་ཡག་ཡོད་མ་རེད། དེ་མ་གཏོགས་ནི་སྟོབས་བཞི་དེ་ཚང་དགོས་མ་རེད། བཤགས་ཤིང་སླན་ཆད་མི་བགྱིད་སྡོམ་པ་ནོད་ཟེར་དེ་རེད་ཞེས་གསུངས། དེ་སྟོབས་བཞི་གང་ག་ཚང་བའི་སྒོ་ནས་ནི་བཤགས་པ་བྱེད། སྟོབས་བཞི་མ་ཚང་ན་སྡིག་པ་ག་ཚོད་བཤགས་ནས་དག་གི་མ་རེད། ཅེས་གསུངས་ཏེ། དེ་ཡི་དོན་ནི་སྡིག་ལྟུང་སྦྱོང་བ་ལ་སྟོབས་བཞི་ཚང་བར་བྱེད་དགོས་པས། བླ་མ་མཆོད་པའི་སྐབས་ནས་སྟོབས་བཞི་ཚང་བའི་བཤགས་པ་བྱེད་ཚུལ་གསུངས་འདིའི་དོན་ལ་ཡོད་དོ། དེ་ཡང་སྟོབས་བཞི་ཚང་ན་ཉེས་ལྟུང་ཆེན་པོ་རྣམས་ཀྱང་སྦྱོང་བར་ནུས་ཀྱི། མ་ཚང་ན་མི་ནུས་པས། སྡིག་ལྟུང་སྦྱོང་བ་ལ་སྟོབས་བཞི་ཚང་བར་དགོས་པ་ནི་ཆོས་བཞི་བསྟན་པའི་མདོ་ལས། བྱམས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་བཞི་དང་ལྡན་ན། སྡིག་པ་བྱས་ཤིང་བསགས་པ་ཟིལ་གྱིས་གནོན་པར་འགྱུར་རོ་ཟེར། སྡིག་པ་བྱས་ཤིང་བསགས་པ་ཟེར་གྱི་འདུག་བ། བྱས་ཤིང་བསགས་པ་ཟེར་གྱི་བྱས་བསགས་གཉིས་ཀ་ཚང་བའི་སྡིག་པ་དེ་ཟེར། བྱས་བསགས་གཉིས་ཀ་ཚང་བའི་ལས་ཟེར་མཁན་དེ་ཡིན་ན་མྱོང་ངེས་ཀྱི་ལས་ཟེར། བྱས་ལ་མ་བསགས་པ་དང་བསགས་ལ་མ་བྱས་པ་ཟེར་མཁན་དེ་མྱོང་བ་མ་རྙེད་པའི་ལས་ཟེར་མཁན་དེ་སྡིག་པ་རེད་དེ། ཡིན་ནའི་རྣམ་སྨིན་གྱི་འབྲས་བུ་མྱོང་བ་མ་རྙེད་པ་རེད། བྱས་ཤིང་བསགས་པ་ཟེར་མཁན་དེ་བྱས་བསགས་གཉིས་ཀ་ཚང་བ་ཡིན་ཙང་། དེ་ལྟ་བུ་དེ་ཡིན་ན་ནི་མྱོང་བ་རྙེད་པའི་ལས་ཟེར། དཔེར་ན་ང་རང་ཚོ་བསམ་བཞིན་དུ་སྲོག་གཅོད་པ་དེ། བསམ་བཞིན་དུ་སྲོག་གཅོད་པ་དེ་བྱས་བསགས་གཉིས་ཀ་ཚང་བའི་ལས་ཡིན་ཙང་ནི་རྣམ་སྨིན་གྱི་འབྲས་བུ་མྱོང་བ་རྙེད་པ་རེད། རྙེད་པའི་ལས་ཟེར་མཁན་དེ་རེད། ད་ནི་མ་མཐོང་བ་བྱས་ང་རང་ཚོ་ཧ་མི་གོ་བ་བྱས་ནས་རྐང་པ་འོག་ལ་འབུ་སྲིན་ཤི་བ་ལ་སོགས་པ་དང་། ཡང་ན་ནི་ཞིང་ཁ་རྔ་ཁ་འགྲོ་དུས་སྐོར་ལ་ཧ་མི་གོ་བ་བྱས་ནས་འབུ་སྲིན་ཤི་བ་ལ་སོགས་པ་དང་། ཡང་ན་ནི་དབྱར་ཁ་རེད་དུས་སྐོར་ལ་ང་རང་ཚོ་འབུ་གིས་ཞེ་དྲག་ཟ་ཡི་འདུག་བ། འབུ་ཡིས་ཞེ་དྲག་ཟ་སྟེ་སྦལ་པའི་འདྲ་ཅིག་གཏོང་སྤུ་སྤུ་འདྲ་ཅིག་གཏོང་དུས་ནི་དེའི་ཞབས་ལ་འབུ་ཤི་འགྲོ་ཁྱེད་ཚོ་ད་འགྲོ། འོ་དེ་ཚོ་དྲངས་ཏེ་ནི་བྱས་ལ་མ་བསགས་པ་ཟེར་མཁན་དེ་རེད། སོ་སོ་བསད་དགོས་བསམ་བསམ་ནི་ཡོད་མ་རེད་དེ། ཡིན་ནའི་ཁོ་ཤི་ཚར་བ། ཤི་ཚར་ཏེ་བྱས་ཚར་བ། ལས་དེ་བྱས་ཚར་བ། ཡིན་ནའི་བྱས་ལ་མ་བསགས་པའི་ལས་ཡིན་ཙང་ཉེས་པ་ཏོག་ཙམ་ཆུང་བ་རེད། ཉེས་པ་ཡོད་ཡོད་པ་ཅིག་ལ་བྱས་བསགས་གཉིས་ཀ་ཚང་བའི་ལས་ནང་བཞིན་བྱས་ནས་ཆེན་པོ་ཡོད་མ་རེད། ད་བསམ་བཞིན་དུ་བས་བྱས་པ་ཡིན་ན་ད་དེ་དགེ་བའི་ལས་ཡིན་ནའི་བསམ་བཞིན་དུ་བྱས་པ་དེ་སྟོབས་ཆེན་པོ་རེད། མི་དགེ་བའི་ལས་ཡིན་ནའི་བསམ་བཞིན་དུ་བྱས་པ་དེ་སྟོབས་ཆེན་པོ་རེད། ང་རང་ཚོ་མི་དགེ་བའི་ལས་སྡིག་པ་བསགས་དགོས་བྱུང་སོང་ན་བྱས་ལ་མ་བསགས་པ་ཞིག་བྱས་ཐུབ་ལྟ་དགོས་རེད། མི་དགེ་བའི་ལས་ཅིག་བསགས་དགོས་བྱུང་སོང་ན་བྱས་བསགས་གཉིས་ཀ་མ་ཚང་ཡག་གི་ཐབས་ཤེས་བྱེད་ཀྱི་ནི། བྱས་བསགས་གཉིས་ཀ་མ་ཚང་བའི་ཐབས་ཤེས་བྱས་པ་ཡིན་ན་ཁོ་ལས་དེ་ཏོག་ཙམ་ཉེས་པ་ཆུང་བ་ཡོང་གི་རེད། དགེ་བའི་ལས་ཅིག་ཚར་དགོས་ཅེས་གསུངས་ན་ཧུར་ཐག་པ་ཐག་བྱས་ནས་བྱས་བསགས་གཉིས་ཀ་ཚང་བའི་ལས་ཅིག་བྱེད་དགོས། བྱས་བསགས་གཉིས་ཀ་ཚང་བའི་ལས་ཅིག་བྱས་པ་ཡིན་ན་ཁོ་དཔེ་དག་པོ་དང་རྒྱུ་མ་རྣམ་སྨིན་གྱི་འབྲས་བུ་ཆེན་པོ་མྱོང་རྒྱུ་ཡོད་ཀྱི། འོ་དེ་ཟེར་རེད། འོ་དེ་ཟེར་དུས་ཆོས་བཞི་དང་ལྡན་ན་ཟེར་ཏེ་གཉེན་པོ་སྟོབས་བཞི་དང་ལྡན་ན་ཟེར་གོ། སྡིག་པ་བྱས་ཤིང་བསགས་པ་ཟིལ་གྱིས་གནོན་པར་འགྱུར་རོ་ཟེར། བྱས་བསགས་གཉིས་ཀ་ཚང་བའི་ལས་དེ་དག་ཐུབ་ཀྱི་ཡོད་ན། ཨ་ནི་བྱས་བསགས་གཉིས་ཀ་མ་ཚང་བའི་ལས་དེ་ཚོ་ད་ཨ་ཅོ་ཅོ་རེ་དག་ཐུབ་ཀྱི་རེད། གཞི་གང་ཞེ་ན་དེ་ལྟ་སྟེ་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་དང་ཟེར། རྣམ་པར་སུན་འབྱིན་པའི་སྟོབས་ཟེར་མཁན་དེ་རེད། གཉེན་པོ་ཀུན་ཏུ་སྤྱོད་པ་དང་ཉེས་པ་ལས་སླར་ལྡོག་པ་དང་རྟེན་གྱི་སྟོབས་སོ་ཞེས་གསུངས་སོ། དེ་ལ་སྟོབས་བཞི་ཚང་ཚུལ་ནི་ཐོག་མེད་དུས་ནས་མི་དགེ་སྡིག་པའི་ལས་ཇི་ཙམ་བགྱིས་ཚུལ་ཡིད་རབ་ཅི་མཆིས་པ་ཞེས་པ་སྟེ། སྔོན་ཐོག་མ་མེད་པ་ནས་ད་ལྟ་ཡན་ཆད་དུ་བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བའི་མི་དགེ་སྡིག་པའི་ལས་རང་གིས་དངོས་སུ་བགྱིས་པ་དང་། གཞན་བགྱིད་དུ་བསྩལ་བ་དང་གཞན་གྱི་ཉེས་སྤྱོད་ལ་རྗེས་སུ་ཡི་རང་བྱེད་པ་ཇི་སྙེད་ཅིག་མཆིས་པ་དེ་དག་ཐམས་ཅད་དམིགས་ཡུལ་དུ་བྱས་ཏེ་ཁོག་པ་དུག་སོང་བ་ལྟ་བུ་འགྱོད་པ་དྲག་པོ་སྐྱེས་པ་ནི་རྣམ་པར་སུན་འབྱིན་པའི་སྟོབས་སོ། ཐུགས་རྗེ་ཆེ་ལྡན་སྤྱན་སྔར་ཞེས་པ་ནི་རྟེན་གྱི་སྟོབས་དང་། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཏེ། མཆོག་གསུམ་མ་ལུས་པ་འདུས་པའི་བདག་ཉིད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཆེན་པོ་ལྷ་ཚོགས་ལ་རེ་ས་གཞན་ན་མེད་པའི་བློ་གཏད་འཆའ་སྟེ་སྐྱབས་སུ་འགྲོ་ཞིང་རང་གིས་ཀྱང་སེམས་ཅན་གྱི་དོན་དུ་དེ་ལྟ་བུའི་གོ་འཕང་མངོན་དུ་བྱ་བར་འདོད་པ་ནི་རྟེན་གྱི་སྟོབས་དང་། བླ་མ་ལྷ་ཚོགས་ལ་ཐུགས་རྗེ་ཆེ་ལྡན་ཞེས་ཐུགས་རྗེ་བསྐུལ་ནས་གསོལ་བ་འདེབས་པ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་། འགྱོད་སེམས་ཀྱིས་བཤགས་ཤིང་སླན་ཆད་མི་བགྱིད་སྡོམ་པ་ནོད་ཅེས་པ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས་ཏེ་གསུང་གི་ཚིག་གསལ་ལྟར་གོ་སླའོ། སྟོབས་བཞི་ཚང་བའི་བཤགས་སྡོམ་ལ་འབད་ན་རྣམ་སྨིན་ཇི་སྙེད་ཀྱི་ཉེས་པ་ཆེན་པོ་རྣམས་ཀྱང་སྦྱོང་བར་ནུས་པར་གསུངས་ན་མ་ཉེས་པའི་ཉེས་པ་ཕྲ་མོ་རྣམས་ཀྱང་སྦྱོང་ནུས་པ་ལྟ་ཅི་སྨོས། ད་མ་ཉེས་པའི་ལས་དེ་ཚོ་ད་གང་ག་བས་ལྡོག་ཐུབ་ཀྱི་རེད། ཉེས་པའི་ལས་པས་རྣམ་སྨིན་ངེས་པར་དུ་འབྱིན་ནུས་ཀྱི་ལས་དེ་འདྲ་ཡིན་ནའི་སྟོབས་བཞི་ཚང་སོང་ན་དག་འགྲོ་གི་རེད། ལྷག་པར་དུ་ཡང་སྔགས་ལ་ཞུགས་ནས་དམ་ཚིག་དང་སྡོམ་པ་རྣམ་པར་དག་པ་བསྲུང་བའི་སྒོ་ནས་ལྷ་ཡི་རྣལ་འབྱོར་དང་ལྡན་པའི་སྔགས་ཀྱི་ལམ་ལ་འབད་ན་ཕམ་པ་བཞི་དང་མཚམས་མེད་ལྔ་ལ་སོགས་པ་ཉེས་པ་ཤིན་ཏུ་ཆེ་བ་རྣམས་ཀྱང་མྱུར་དུ་སྦྱང་ནུས་པ་ནི་འདུས་པའི་རྩ་རྒྱུད་ལེའུ་ལྔ་པ་ལས་ཟེར། སྔགས་ལ་ཞུགས་བྱས་ནས་སྔགས་ཀྱི་སྡོམ་པ་དེ་ཡག་པོ་ཅིག་བསྲུང་། ཨ་ནི་བཤགས་པ་ཡག་པོ་བྱས་པ་ཡིན་ན་སྔ་མ་རང་གིས་ནི་དགེ་སློང་ཡིན་ན་ཕམ་པ་སྦྱང་མྱོང་མཁན་དེ་འདྲ། དགེ་ཚུལ་ཡིན་ན་ཕམ་འདྲ་སྦྱང་མྱོང་མཁན་དེ་འདྲ། ད་ག་ནང་བཞིན་བྱས་ནས་ནི་ག་རེ་ཟེར་དགོས་ཡིན་ན་མཚམས་མེད་ཀྱི་ལས་བྱེད་མཁན། དེ་འདྲ་ཡན་ཆད་ཡིན་ནའི་བཤགས་མཁས་པ་བྱས་བྱས་ནས་བཤགས་མཁས་པ་བྱས་ནས་བཤགས་སོང་ན་ནི་ངེས་པར་དུ་ཡང་དག་ཐུབ་ཀྱི་རེད། དག་ཐུབ་ཀྱི་རེད་གསུངས་པ་རེད། དེ་དག་ཐུབ་པ་དེ་གསང་བ་འདུས་པའི་རྩ་རྒྱུད་ནས་གསུངས་པ་རེད། སེམས་ཅན་མཚམས་མེད་ལ་སོགས་པ་སྡིག་པ་ཆེན་པོ་བྱས་པ་ཡང་རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། ཐེག་པ་མཆོག་ནི་འདི་ལ་སྒྲུབ་ཟེར་དུས། ཐེག་པ་མཆོག་ནི་འདི་ལ་སྒྲུབ་ཟེར་ཏེ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་རེད་ཟེར། མཚམས་མེད་ལྔ་བྱས་ནས། མཚམས་མེད་ལྔ་བྱེད་མཁན་དེ་ཚོ་ཡང་ནི་རྗེས་མ་སྔགས་ལ་ཞུགས། སྔགས་ཀྱི་སྡོམ་པ་དང་དམ་ཚིག་ལ་སོགས་པ་ཚུལ་བཞིན་དུ་བསྲུང་། སྡིག་པ་དེ་སྔར་བྱས་ཀྱི་སྡིག་པ་དེ་བས་ཁོག་པ་ནང་དུག་སོང་བ་ནང་བཞིན་གྱི་འགྱོད་པ་ཆེན་པོའི་སྒོ་ནས་བཤགས་སོང་ན་ནི་དག་བྱས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་རེད། ཞེས་སོ། དེའི་ནང་ནས་ཀྱང་བླ་མ་ལྷ་ཡི་རྣལ་འབྱོར་དེ་ནི་སྡིག་ལྟུང་སྦྱོང་བ་ལ་ཆེས་ཤིན་ཏུ་སྟོབས་ཆེ་སྟེ། རྒྱུད་ཕྱག་ཆེན་ཐིག་ལེ་ལས། ཇི་ལྟར་མེ་ཡིས་ཤིང་ཚིག་པ། སྐད་ཅིག་གིས་ནི་ཐལ་བར་བྱེད། གལ་ཏེ་དེ་བཞིན་དཔལ་བླ་མ། མཉེས་ན་སྐད་ཅིག་གིས་སྡིག་ཚིག་ཟེར། འོ་དེ་བླ་མ་ལྷ་ཡི་རྣལ་འབྱོར་ལ་བརྟེན་པ་དེ་ཡིན་ན་སྡིག་པ་སྦྱོང་ཚུལ་ཆེན་པོ་ཞེ་དྲག་ཡོད་རེད། སྡིག་པ་སྦྱོང་བ་ལ་གཞན་ལས་སྟོབས་ཆེ་དེ་འདྲ་ཡོད་རེད། ཞེས་དང་། ཕྱག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས་ཀྱང་། དཔེར་ན་ཉི་མ་ཟླ་བ་གཉིས། འཇིག་རྟེན་མིག་ཏུ་མཁས་པས་འདོད་ཟེར། དེ་བཞིན་ལྕི་བ་དེ་ལ་ཡང་། སློབ་དཔོན་དེ་ནི་མེ་འདྲར་འདོད། དཔེར་ན་མེ་ཡི་ཁམས་དེ་ནི། བུད་ཤིང་ཐམས་ཅད་སྲེག་པར་བྱེད། དེ་བཞིན་སློབ་དཔོན་ཤེས་པར་བྱ། མེས་ཤེས་བུད་ཤིང་སྲེག་པར་བྱེད། ཞེས་སོགས་སོ། འཇམ་དཔལ་ཞལ་ལུང་ལས་ཀྱང་། དེ་ཡི་དོན་བསྟན་འགའ་ཞིག་ལ། ཞེས་སྔར་དྲངས་པ་ལྟར། སློབ་མས་བླ་མ་མཆོད་པའི་ཚེ། སངས་རྒྱས་ཐམས་ཅད་བླ་མ་དེ་ཡི་ལུས་ལ་ཞུགས་ནས་མཆོད་པ་དེ་བཞེས་པ་དང་། དེ་ཡི་མཐུས་སློབ་མ་དེ་ཡི་ལས་ཀྱི་སྒྲིབ་པ་དག་པར་འགྱུར་བར་གསུངས་ལ། བདེ་མཆོག་རྩ་རྒྱུད་ལ་སོགས་པ་རྒྱུད་གཞན་མང་པོ་ཡང་དེ་བཞིན་དུ་གསུངས་སོ། མདོར་ན་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ན་འཚང་རྒྱ་བ་ལ་ཤིན་ཏུ་མྱུར་བ་རྒྱུད་དང་གྲུབ་ཆེན་གྱི་གཞུང་ཐམས་ཅད་ལས་ཐོན་པར་གསུངས་ཤིང་། འཚང་རྒྱ་བ་ལ་མྱུར་བ་ནི་ཚོགས་མྱུར་དུ་རྫོགས་པ་དང་སྡིག་སྒྲིབ་རྣམས་མྱུར་དུ་བྱང་བར་གྱུར་པ་ཡིན་པས། སྡིག་སྒྲིབ་སྦྱོང་བ་ལ་བླ་མའི་རྣལ་འབྱོར་ཉིད་སྟོབས་ཆེ་བ་ལུང་དང་རིགས་པས་ལེགས་པར་གྲུབ་བོ་ཟེར། ལུང་དང་རིགས་པ་ལ་སོགས་པ་ཚང་མ་ཐམས་ཅད་ཀྱིས་ནི་སྡིག་སྒྲིབ་སྦྱོང་བ་ལ་བླ་མའི་རྣལ་འབྱོར་ལ་བརྟེན་པ་ཡིན་ན་སྟོབས་ཆེན་པོ་ཞེ་དྲག་རེད་ཟེར་གསུངས་པ་རེད། སྔོན་གྱི་དམ་པ་རྣམས་ཀྱིས་གླེང་གཞི་ཀྱང་ཤེས་ཏེ། པཎ་ཆེན་ནཱ་རོ་པས་གྲུབ་ཆེན་ཏེ་ལོ་པ་ལ་མཆོད་པ་དང་བསྙེན་བཀུར་ལ་བརྩོན་པར་མཛད་པས་ལས་སྒྲིབ་མྱུར་དུ་དག་སྟེ། ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་པར་གསུངས་པ་དང་ཟེར། པཎ་ཆེན་ནཱ་རོ་པ་དེ་ནི་གྲུབ་ཆེན་ཏེ་ལོ་པ་བསྟེན་བྱས་ནས་ནི་སྡིག་སྒྲིབ་མ་ལུས་པ་དག་ནས་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་པ་རེད། པཎ་ཆེན་ནཱ་རོ་པ་ལ་ནི་གྲུབ་ཆེན་ཏེ་ལོ་པས་སྡུག་པོ་ཞེ་དྲག་བཏང་བྱས་ནས་དཀའ་ཆེན་12ཟེར་ཡིན་ཏེ་ཤིང་ཐུན་12ཟེར་གྱི་ཤི་བཅུག་རེད་བ། དེའི་ལས་སྒྲིབ་མ་ལུས་པ་དག་བྱས་ནས་ནི་རྗེས་མ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་བརྙེས་པ་རེད། འབྲོམ་རིན་པོ་ཆེས་ཇོ་བོ་ཆེ་ན་བཟའ་ ཆགས་པས་ལས་འབྲས་དག་སྟེ་ཟེར། ལས་འབྲས་དག་སྟེ་དཔག་ཚད་བརྒྱ་ཕྲག་མང་པོ་ཡི་བར་གྱི་སྲོག་ཆགས་གྲོག་སྦུར་ཚུན་ཆད་ཀྱི་སེམས་ཀྱི་རྒྱུ་བ་ཕྲ་མོ་ཤེས་པའི་མངོན་པར་ཤེས་པ་རྒྱ་ཆེན་པོ་འོད་ཀྱིས་ཤར་སོང་བ་དང་ཟེར། རྒྱལ་བ་འབྲོམ་སྟོན་པ་ཇོ་བོ་རྗེ་ལ་བས་ཞལ་ཆེམས་གཞན་དང་མི་འདྲ་ཞིག་ནི་བཙོག་བཙོག་ཚ་ནི་མ་བྱས་ཀྱི་ཇོ་བོ་རྗེའི་ཕྱག་གསུམ་དེ་ཚོ་རང་གི་ཕྱག་ནང་ལ་ཡར་བཞེས་བྱས་ནས་ཆོས་ལུགས་ཁྱེར་འགྲོ་ཡ། དེ་འདྲ་བྱེད་དུས་ཀུན་ལ་ནི། བྱ་རྒོད་ཀྱི་ཉིན་ལོ་18་ཚུན་ཆད་ཀྱི་འབུ་སྲིན་ཕྲ་མོ་ཡན་ཆད་ཡང་དེ་ནི་བསམ་པ་ཤེས་པའི། གཞན་སེམས་ཤེས་པའི་མངོན་ཤེས་དེ་ཚོ་བས་བར་གྱིས་འཁྲུངས་པ་རེད། རྗེ་བཙུན་མི་ལས་སྐུ་ཚེ་སྟོད་ལ་མཐུ་དང་སེ་ར་མང་པོ། སེར་བ་མི་མང་པོ་དང་སྲོག་ཆགས་ཕྲ་མོ་གྲངས་མེད་པ་བསད་པ་སོགས་སྡིག་པ་ཆེན་པོ་མཛད་པ་ཡང་བླ་མ་མར་པ་དང་མཇལ་ནས་བླ་མའི་བསྙེན་བཀུར་ལ་འབད་པས་སྡིག་སྒྲིབ་ཆེན་པོ་དེ་དག་མྱུར་དུ་དག་ནས་རྟོགས་པ་མཆོག་བརྙེས་པར་གསུངས། སྔོན་གྱི་དམ་པ་རྣམས་ཀྱི་རྣམ་ཐར་དུ་བླ་མའི། དེ་ནས་བླ་མའི་བསྙེན་བཀུར་ལ་འབད་པས་སྡིག་སྒྲིབ་དག་པ་དང་ཡོན་ཏན་བརྙེས་པའི་ཚུལ་མང་དུ་འབྱུང་བ་ལྟར་རོ་ཟེར། འོ་དེ་ཟེར་རྗེ་བཙུན་མི་ལ་ཡང་དེ་ནས་སྐུ་ཚེ་སྟོད་ལ་བྱེད་ཀྱི་ཡིན་ནས་བསད་ཐེངས་གཅིག་ལ་མི་37་ཟེར་གྱི་དེ་འདྲ་བསད་པ་རེད་བ། བསད་པ་རེད་དེ་རྗེས་མ་བླ་མ་མར་པ་དང་འཕྲད་བྱས་ནས་ནི་སྡིག་སྒྲིབ་སྦྱང་རུ་བཅུག་བྱས་ནས། ཞེ་དྲག་སྡུག་པོ་བཏང་བྱས་ནས་ནི་རྗེས་མ་སྡིག་སྒྲིབ་ཐམས་ཅད་ཚར་ནས་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་པ་རེད། ད་ནང་བཞིན་དགེ་བཤེས་བྱ་ཡུལ་བ་ཟེར་མཁན་དེ་ང་རང་ཚོ་དགེ་བཤེས་གཞོན་ནུ་ཟེར་བྱ་ཡུལ་བ་ཟེར་ཁོ་གཉིས་གཅིག་པ་རེད། དེ་ཡང་དགེ་བཤེས་སྤྱན་སྔ་བ་ལ་བསྟེན་ཚུལ་བསམ་གྱིས་མི་ཁྱབ་པ་བསྟེན་པ་ལ་བརྟེན་ནས་གཞན་མ་སྒོམ་མ་བརྒྱབ་ནས་ནི་སངས་རྒྱས་བྱང་ཆུབ་སེམས་དཔའ་བས་ནམ་མཁའ་གང་བ་དེ་འདྲ་ཞལ་གཟིགས་ཀྱི། ཏིང་ངེ་འཛིན་བརྒྱ་ཕྲག་དུ་མ་བརྙེས་པ། འོ་དེ་འདྲ་བྱུང་བ་ཡིན་པས། གཉིས་པ་རྗེས་སུ་ཡི་རང་བ་བྱ་ཚུལ་ནི། ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། སྨོན་ལམ་ཅི་ཞིག་བགྱིས་པ་ཐམས་ཅད་ཀྱིས། དེ་དག་སྡིག་པ་ཅི་ཡང་བྱ་བའི་ནང་ག་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཞེས་གསུངས་ཏེ། དེ་ལ་བཟང་སྤྱོད་ལས། གང་ཟག་ལྔ་ཡི་དགེ་བ་ལ་རྗེས་སུ་ཡི་རང་བར་བྱ་བར་གསུངས་ཏེ། ལྔ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་རང་སངས་རྒྱས་དང་ཉན་ཐོས་དང་སོ་སོ་སྐྱེ་བོ་ཐ་མལ་པ་རྣམས་ཏེ་ཟེར། བཟང་སྤྱོད་ལས་ནི་དེ་གསུངས་པ་རེད་བ། གང་ཟག་ལྔ་ཡི། གང་ཟག་ལྔ་ཡི་དགེ་རྩ་ལ་ཡི་རང་བྱེད་ཟེར་ཏེ་གང་ཟག་ལྔ་པོ་དེ་སངས་རྒྱས་བྱས། བྱང་ཆུབ་སེམས་དཔའ་བྱས། རང་རྒྱལ་དང་ཉན་ཐོས་གཉིས་བྱས། སོ་སོ་སྐྱེ་བོ་དགེ་བ་དང་ལྡན་པ་བྱས། འོ་དེ་ལྔ་པོ་དེའི་དགེ་བ་ལ་ཡི་རང་བྱས་པ་ཡིན་ན། ཨ་ནི་དགེ་བ་ཚང་མ་ཐམས་ཅད་དེ་བསྡུས་ཏེ་ཡོད་རེད་བ། ཡི་རང་ཟེར་དེ་ནི་གཞན་གྱི་དགེ་རྩ་བྱས་པ་ལ་དགའ་བ་སྒོམ་པ་ཟེར་དེ་ཡིན་པ་རེད། དགའ་བ་སྒོམ་པ་དེ། ཕྲག་དོག་མ་བྱས་པ་བྱས་ནས་དགའ་བ་སྒོམ་པ་དེ། མི་གཞན་པ་གཅིག་གིས་ནི་དེ་བ་ཅིག་མཆོད་མེ་ཕུལ་གྱི་འདུག་ན་ཡང་རང་གིས་དགའ་བ་སྒོམ། མི་གཞན་པ་གཅིག་གིས་གཏོང་སྒོ་གཏོང་གི་འདུག་ན་ཡང་དགའ་བ་སྒོམ། མི་གཞན་པ་གཅིག་གིས་ཕྱག་འཚལ་གྱི་འདུག་ན་སོ་སོ་དགའ་བ་སྒོམ། ཨོ་དེ་འདྲ་བྱས་པ་ཡིན་ན་ཁོ་ཡི་དགེ་རྩ་ཚང་མ་ཐམས་ཅད་རང་ལ་རག་འགྲོ་གི་རེད། གང་ཟག་ལྔ་པོ་དེའི་དགེ་བ་རྩ་བ་ཐམས་ཅད་ལ་རྗེས་སུ་ཡི་རང་བར་བྱ་བར་གསུངས་ལ། གང་ཟག་ལྔ་པོ་དེ་མ་འདུས་པའི་གང་ཟག་གང་ཡང་མེད་པས་དགེ་བ་རྩ་བ་ཡང་དེ་མ་འདུས་པ་མེད་དོ། གང་ཟག་ལྔ་པོ་དེ་ཡི་སོ་སྐྱེ་དང་འཕགས་པ་གཉིས་སུ་བསྡུས་ནས་དེ་དག་གི་དགེ་བ་ལ་རྗེས་སུ་ཡི་རང་བར་བྱེད་པ་སྟེ། མདོར་ན་རང་བཞིན་གྱི་དགེ་བའི་རྩ་བ་ཐམས་ཅད་ལ་ཡི་རང་བྱེད་པའོ། དེ་ཡང་ཤེར་ཕྱིན་གྱི་མདོ་ལས་གསུངས་པ་ལྟར་སྔོན་འདས་པའི་དུས་ཀྱི་སངས་རྒྱས་རྣམས་དང་། མ་འོངས་པར་འབྱོན་པར་འགྱུར་བའི་སངས་རྒྱས་རྣམས་དང་། ད་ལྟ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན་བཞུགས་པའི་སངས་རྒྱས་ཐམས་ཅད་ཀྱིས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་མཐར་སངས་རྒྱས་པའི་བར་གྱི་དགེ་རྩ་ཇི་སྙེད་ཡོད་པ་ཐམས་ཅད་དང་། སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པའི་མཛད་པ་ཇི་སྙེད་ཅིག་མཛད་པ་རྣམས་དང་། ཆོས་དེ་ལ་གདུལ་བྱ་རྣམས་ཀྱིས་ཐོས་བསམ་སྒོམ་གསུམ་གྱིས་ཐོས་བསམ་སྒོམ་གསུམ་གྱིས་ཞུགས་པ་དང་། དེ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་ཇི་སྙེད་ཅིག་བྱོན་པ་དང་། ཉན་ཐོས་ཇི་སྙེད་ཅིག་བྱོན་པ་དང་། རང་སངས་རྒྱས་སུ་གྱུར་པ་ཇི་སྙེད་བྱུང་བ་དང་། རྒྱལ་བ་དེ་དག་མྱ་ངན་ལས་འདས་ནས་ཀྱང་བསྟན་པ་གནས་ཀྱི་བར་དུ་ཆོས་ལ་སྤྱོད་པ་ཇི་སྙེད་ཅིག་འབྱུང་བ་ཐམས་ཅད་དང་། སྐུ་གདུང་རིང་བསྲེལ་གྱི་མཆོད་རྟེན་ལ་ལྷ་དང་མི་རྣམས་ཀྱིས་དགེ་རྩ་ཇི་སྙེད་ཅིག་བསྒྲུབས་པ་དང་། སོ་སོ་སྐྱེ་བོ་ཐ་མལ་པ་དག་གིས་ཀྱང་རྒྱལ་བ་སྲས་བཅས་ལ་མཆོད་པ་སོགས་དགེ་བའི་རྩ་བ་ཇི་སྙེད་ཅིག་བསྒྲུབས་པ་དང་། དགེ་བ་རྩ་བ་དེ་དག་གི་མཐུ་ལས་རྣམ་སྨིན་ཡིད་དུ་འོང་བ་བདེ་བ་ཇི་སྙེད་ཅིག་འབྱུང་བ་དང་། ཡོན་ཏན་གོང་མ་ཇི་སྙེད་ཅིག་སྐྱེས་པ་ལ་སོགས་པ་གནས་སྐབས་དང་མཐར་ཐུག་གི་ཕན་བདེ་འབྱུང་བའི་དགེ་རྩ་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་བློ་བཏུས་ནས་བཞག་སྟེ་རྗེས་སུ་ཡི་རང་བར་བྱེད་པའོ། མདོ་སྡེ་ནས་ཇི་ལྟར་གསུངས་པ་དེ་དག་ཐམས་ཅད་ཀྱི་གནད་བསྡུས་ནས་དེ་ལྟར་སྐྱེ་འཕགས་ཐམས་ཅད་ཀྱི་གདེངས་ཀ་ཅི་ཡང་འཆའ་བའི་རྣམ་དཀར་ལ་བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཞེས་བསྡུས་ནས་གསུངས་སོ། རྗེས་སུ་ཡི་རང་བ་དེ་ཡང་མཚན་འཛིན་གྱིས་མ་བཅིངས་པར་ཁམས་གསུམ་ཡོངས་སུ་དག་པའི་ཤེས་རབ་ཀྱིས་ཟིན་པ་ཞིག་དགོས་པ་ཤེར་ཕྱིན་གྱི་མདོ་ལས་རྒྱ་ཆེར་གསུངས་པ་ལྟར་རོ། དེར་ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་སྨོན་ལམ་གྱིས་ཤིག་ཞེས་གསལ་བར་གསུངས་སོ། དེ་ལྟར་ཁམས་གསུམ་ཡོངས་སུ་དག་པའི་ཤེས་རབ་ཀྱིས་ཟིན་པའི་སྒོ་ནས་སྐྱེ་འཕགས་ཐམས་ཅད་ཀྱི་དགེ་རྩ་ལ་རྗེས་སུ་ཡི་རང་བྱེད་པ་ནི་ནམ་མཁའ་ཁམས་རིན་པོ་ཆེའི་བྱུར་བུར་བཀང་སྟེ་རྒྱལ་བ་རྣམས་ལ་བསྐལ་པའི་བར་དུ་ཕུལ་བས་ཀྱང་བསོད་ནམས་ལྷག་པར་གསུངས་ཟེར། ཨོ་ཏོ་ཟེར་ནས་ཁམས་གསུམ་རྣམ་པར་མི་རྟོག་པས་ཟིན་པའི་སྒོ་ནས་ནི་རྗེས་སུ་ཡི་རང་བྱེད་དགོས་རེད། ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་ཟེར་དུས། རང་བཞིན་གྱིས་གྲུབ་པ་དང་བྲལ་བ། རང་བཞིན་གྱིས་མ་གྲུབ་པ་སྨོན་ལམ་དང་འདྲ་བའི་དགེ་རྩ་དེ་དག་ལ་ནི་རང་གིས་ཡི་རང་བྱེད་པ་དེ་ཡང་སྨོན་ལམ་དང་འདྲ་བའི་སྒོ་ནས་ཡི་རང་བྱེད་པ། འོ་དེ་འདྲ་བྱེད་པ་ཡིན་ན་ནི། དེ་བསོད་ནམས་ཚོགས་དཔག་ཏུ་མེད་པ་བསགས་ཀྱི་རེད། རྗེས་སུ་ཡི་རང་བྱེད་ཚུལ་དེ་ནི་བྱང་ཆུབ་སེམས་དཔའ་བདག་ཉིད་ཆེན་པོ་ལ་གནས་པ་རྣམས་ཀྱི་ཡང་ཐུགས་དམ་གྱི་མཐིལ་ཡིན་པ་དང་། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཡང་མཆོག་ཏུ་བསྔགས་པའི་བསོད་ནམས་ཀྱི་ཚོགས་ཆེན་པོ་ཡིན་པ་སོགས་ཤེར་ཕྱིན་གྱི་མདོ་ལས་རྒྱ་ཆེར་གསུངས་སོ། རྗེ་ཡི་རྟོགས་བརྗོད་ལས་ཀྱང་འབད་པ་ཆུང་ངུས་རླབས་ཆེན་ཚོགས་བསྡུས་ལ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། ཁྱད་པར་རང་གི་སྔོན་གྱི་དགེ་བ་ལ། རློམ་སེམས་བྲལ་བའི་དགའ་བ་རྒྱ་ཆེར་སྐྱེས་ན། སྔོན་གྱི་དགེ་བ་གོང་དུ་འཕེལ་ལོ་ཞེས། རྒྱལ་བ་བསམ་པའི་དོན་དེ་འགྲུབ་ཕྱིར་དང་། དགོས་པ་གཞན་ཡང་མང་དུ་ཐོས་པས་ན། སེམས་ཁྱོད་དགའ་བ་དེ་ལྟར་སྐྱེས་ན་ལེགས་ཞེས་གསུངས་སོ་ཟེར། འོ་རྗེས་སུ་ཡི་རང་བྱེད་པ་དེ་ཡིན་ན་ནི་དཀའ་ལས་རྒྱག་མི་དགོས་པ་བྱས་ནས་བསོད་ནམས་ཆེན་པོ་བསགས་ཡ་དེ་ནི་ཡི་རང་སྒོམ་པ་དེ་རེད། སོ་སོ་མར་ཉལ་བསྡད་ནས་ནི་དགེ་རྩ་ཆེན་པོ་བསགས་རྒྱུ་ཡོད་པ་དེ་ཡི་རང་དེ་རེད། ཨ་མཆོག་ནང་འདྲ་མི་འདྲ་དེ་འདྲ་གོ་གི་རེད་བ། ལྷག་པར་དུ་ང་རང་ཚོ་རྒྱལ་ཁབ་གཞན་མ་དང་ལུང་པ་གཞན་མ་དང་མི་འདྲ་བའི་ཆོས་ལྡན་གྱི་ཞིང་ཁམས་ཟེར་མཁན་དེ་དགེ་རྩ་བྱེད་མཁན་དང་ཕྱག་དང་སྐོར་ར་བྱེད་མཁན་ཕྱག་འཚལ་མཁན་དེ་གང་དུ་ཡོད་རེད་བ། དེ་ཚོ་རང་གི་མིག་གིས་མཐོང་བ་དང་། རྣ་བ་ནང་ཐོས་པ། སེམས་ནང་དྲན་པ་ཚང་མ་ཐམས་ཅད་ལ་ཡི་རང་བྱས་ནས་སོ་སོ་ཉལ་བསྡད་ཡོད་ན་ཡང་ཉལ་བསྡད་ཁོ་རང་རང་དགེ་རྩ་དཔག་ཏུ་མེད་པ་བསགས་ཚར་རེད། སོ་སོའི་དཀའ་ལས་རྒྱག་མི་དགོས། རྒྱུ་འགྲོ་སོང་གཏོང་མི་དགོས། ཚང་མ་ཐམས་ཅད་རང་ལ་བྱུང་བ་རེད། ད་དགེ་རྩ་ག་ཚོད་ལ་ཡི་རང་བྱེད་ཐུབ་པ་ཡིན་ནའི་དགེ་རྩ་ཚང་མ་ཐམས་ཅད་རང་ལ་བྱུང་བ་རེད། རང་ལ་བྱུང་ནས་ཡང་མི་གཞན་མ་དེ་ལ་མ་བྱུང་བ་མ་རེད། མི་གཞན་མ་དེ་ལ་ཡོང་གི་རེད། རང་ལ་བྱུང་རེད། མི་གཞན་མ་ཅིག་ད་རེས་མཆོད་མེ་སྟོང་ཕྲག་གཅིག་ཕུལ་སོང་ན་རང་ཡི་རང་དགོས་ཤེས་ད་མཆོད་མེ་སྟོང་ཕྲག་གཅིག་ཕུལ་ཡོད་དེ་ནི་མི་གཞན་པ་དེ་ཕན་ཡོང་གི་རེད། རང་ལ་ཕན་ཡོང་གི་རེད། གཉིས་ཀ་འདྲ་ཅིག་ཡོང་གི་རེད། དེ་འདྲ་ཡིན་ཙང་ང་རང་ཚོ་སངས་རྒྱས་བྱང་ཆུབ་སེམས་དཔའ་ཚོའི་དགེ་རྩ་ལ་ཡི་རང་བྱེད་ཐུབ་པ་ཡིན་ན་སངས་རྒྱས་བྱང་ཆུབ་སེམས་དཔའ་ཚོའི་དགེ་རྩ་ཟེར་མཁན་དེ་ཚད་ཁྱོན་ནས་བཟུང་ཡ་ཡོད་མ་རེད་བ། ང་རང་ཚོ་ཡར་སྐྱེས་ནས་བཟུང་སྟེ་ཤི་ཤི་བར་དུ་དཀའ་ལས་རྒྱག་གི་ཡིན་ནའི་ཁོ་ཚོ་གིས་སེ་གོལ་གཅིག་གཏོང་བའི་ཡུན་ཚད་དེ་ལ་དགེ་རྩ་བསགས་པ་དེ་ང་རང་ཚོ་དེ་ལྟ་བུ་བསགས་ཐུབ་ཀྱི་མ་རེད་བ། དེ་ཚོ་ལ་ཡི་རང་རྐྱང་རྐྱང་སྒོམ་བྱས་ནས་དགའ་བ་སྒོམ་གྱི་ཡིན་ན་ཁོ་ཚོ་གི་དགེ་རྩ་དེ་ང་རང་ཚོ་ལ་རག་ནས་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། དཔེ་མི་སྲིད་ཀྱི་རླབས་ཆེན་པོ་ཞེ་དྲག་རེད། དགེ་རྩ་ཨ་ནི་ཡི་རང་བྱེད་པ་ཟེར་མཁན་དེ། ཨ་ནི་སྔ་མ་བཅོམ་ལྡན་འདས་འཇིག་རྟེན་ན་བཞུགས་པའི་སྐབས་ལ། བཅོམ་ལྡན་འདས་འཇིག་རྟེན་ན་བཞུགས་པའི་སྐབས་ལ་རྒྱལ་པོ་གསལ་རྒྱལ་གྱིས་ཟླ་བ་གཉིས་བར་དུ་ཉན་ཐོས་དགེ་འདུན་དང་བཅས་པ་ལ་བསྙེན་བཀུར་ཞུས། སངས་རྒྱས་ཉན་ཐོས་དགེ་འདུན་དང་བཅས་པ་ལ་ནི་ཟླ་བ་གཉིས་བར་དུ་བསྙེན་བཀུར་ཞུས། དེ་འདྲ་བྱས་ནས་ཨ་ནི་མར་ངན་སློང་ལ་སྦྱིན་པ་གཏོང་། དཀོན་མཆོག་ལ་ཡང་མཆོད་པ་ཕུལ། མཆོད་པ་ཕུལ་ནས་ཨ་ནི་ང་རང་ཚོ་ད་རེས་སང་ཉིན་ན། སྦྱིན་བདག་དེ་འདྲ་བྱུང་སོང་ན་བསྔོ་བ་གནང་རོགས་བྱེད་ཟེར་ཞུ་དགོས་འདུག་ཨ། བཅོམ་ལྡན་འདས་དུས་རྟག་ཏུ་བསྔོ་བ་གནང་གི་ཡིན་པས། བསྔོ་བ་གནང་ནས་ཨ་ནི་དགེ་བའི་རྩ་བ་བསོད་སྙོམས་ཕུལ་བའི་དགེ་བ་རྩ་བ་དེ་ལ་བརྟེན་ནས་ནི་དེ་དང་དེ་ཞེས་བྱ་བར་འགྱུར་བར་ཤོག་ཟེར་བསྔོ་བ་གནང་གི་ཡིན་པས། བསྔོ་བ་དེ་ག་རེ་ག་འདྲ་ག་འདྲ་གནང་དགོས་པ་དེ་སྦྱིན་བདག་ལ་སྐད་ཆ་དྲིས་འདུག་གོ། ད་རེས་སུ་བསྔོ་བ་དེ་སུ་བྱེད་སུ་ལ་བྱེད་དགོས་རེད་ཟེར་བཅོམ་ལྡན་འདས་རྒྱལ་པོ་གསལ་རྒྱལ་ལ་བཀའ་འདྲི་གནང་ཡིན་པ་རེད། ང་ཚོ་ཡིན་ནའི་བསྔོ་བ་བྱེད་དུས་སྐབས་ལ་ཚིག་ལ་ལྡན་པ་ཟེར་ནི་མི་ཚིག་དང་ལྡན་པ་ཟེར་ནི་མི་དེ་འདྲ་མིང་རྒྱབ་བྱས་ནས་ནི་ཀློག་དགོས་འདུག་ཨ། དེ་ནང་བཞིན་བྱས་བྱས་ནས་བསྔོ་བ་སུ་ལ་གནང་དགོས་རེད་ཟེར་ཏེ་བྱེད་དུས་ཨ་ནི་རྒྱལ་པོ་ང་རྒྱལ་སྐྱེས་བྱས་ནས་ཁོ་རང་གིས་ཟླ་བ་གཉིས་བར་དུ་སངས་རྒྱས་ལ་མཆོད་པ་ཕུལ། ཉན་ཐོས་ལ་མཆོད་པ་ཕུལ། མར་ངན་སློང་ལ་སྦྱིན་པ་བཏང་། ཚོགས་རྒྱ་ཆེན་པོ་ཞེ་པོ་ཅིག་བསགས་ཡོད་བསམ་བསམ་རྣམས་བྱས་བྱས་ནས་ཨ་ནི་སངས་རྒྱས་ལ་དགེ་རྩ་སུས་ཆེ་གི་འདུག་ན་དེ་ལ་གནང་རོགས་གྱིས་ཟེར་ཞུ་ཡིན་པས། དགེ་རྩ་སུས་ཆེ་བསགས་ཀྱི་འདུག་ན་དེ་ལ་གནང་རོགས་གྱིས་ཟེར་རྒྱལ་པོ་གསལ་རྒྱལ་གྱིས། ཨ་ནི་སངས་རྒྱས་མངོན་ཤེས་ཀྱིས་མཁྱེན་གྱི་རེད་བ། སྤྲང་པོ་བྲག་ནང་ལ་དབུལ་པོ་དད་པ་ཟེར་མཁན་ཞིག་ཡོད་མི་རེད། དབུལ་པོ་དད་པ་ཟེར་མཁན་དེ་སྤྲང་པོ་ལྟོ་སློང་ག་ཡོང་པ་རེད། དགེ་འདུན་ལ་ཡར་ཕེབས་ཚར་དེ་ཨ་ནི་ལྷག་མ་དེ་ཚོ་ངན་སློང་ལ་སྦྱིན་པ་བཏང་ནས་སྤྲང་པོ་ལ་མར་སྟེར་གྱི་རེད་བ། དེ་སྤྲང་པོ་བྲག་ནང་ལ་དབུལ་པོ་དད་པ་ཟེར་མཁན་དེ་བྱང་ཆུབ་སེམས་དཔའ་ཡིན་པ་རེད། བྱང་ཆུབ་སེམས་དཔའ་དེ་འདྲ་སྤྲང་པོ་ཅིག་ཡོད་མི་རེད། ཁོ་གིས་ཨ་ནི་དགའ་བ་བསྒོམས་ནས་དུས་རྟག་ཏུ་དཔེ་རྒྱལ་པོ་གསལ་རྒྱལ་དེ་འགྲིག་ག་ཡག་པོ་ཞེ་པོ་བྱུང་ཤག་སངས་རྒྱས་ཉན་ཐོས་དང་བཅས་པ་ལ་ཨ་ནི་བསོད་སྙོམས་ཕུལ་བྱས་ནས་ཚོགས་རླབས་པོ་ཆེ་བསགས་ཤག་སོ་སོ་ཐམས་ཅད་ཞེ་དྲག་དགའ་བ་བསྒོམས་ནས། དགའ་བ་སྒོམ་དུས་སྐབས་ལ་ཁོ་བྱང་ཆུབ་སེམས་དཔའ་རེད་བ། རྒྱལ་པོ་གསལ་རྒྱལ་དེ་བྱང་ཆུབ་སེམས་དཔའ་མ་རེད་བ། དེ་མེད་པ་ཡིན་ཙང་རྒྱལ་པོ་གསལ་རྒྱལ་ལས་ལྡབ་12ཀྱིས་སོང་ཟེར་གྱི་ཁོ་དགེ་རྩ་ཆེ་ཐོབ་རེད། དབུལ་པོ་སྤྲང་པོ་དེ། སྤྲང་པོ་དེ་རྒྱུ་གཏོང་དགོས་མ་རེད། ག་གེ་ཕུལ་ཡ་མ་རེད། དེ་ཡིན་ནའི་ཁོ་དགའ་བ་བསྒོམས་པ་ལ་བརྟེན་ནས་ཁོ་ལ་དཔེ་དགེ་རྩ་རྒྱ་ཆེན་པོ་ཐོབ་ནས། དགེ་རྩ་རྒྱ་ཆེན་པོ་ཐོབ་པ་ཡིན་ཙང་སངས་རྒྱས་མངོན་ཤེས་ཀྱིས་གཟིགས་ནས་དགེ་རྩ་ཡི་ནང་ནས་ཆེ་ཤོས་དེ་དབུལ་པོ་དད་པ་ཡིན་པ་དེ་མཁྱེན་བྱས་ནས། དེ་མཁྱེན་བྱས་ནས་ནི་བསྔོ་བ་གནང་དུས་སྐབས་ལ་དབུལ་པོ་དད་པ་ལ་གནང་། དབུལ་པོ་དད་པ་སྦྱིན་བདག་བྱས་ཡོད་མ་རེད་པ། ཨ་ནི་རྒྱལ་པོ་གསལ་རྒྱལ་དཔེ་སེམས་ཁྲལ་ཞེ་དྲག་བྱས་ནས། ང་སངས་རྒྱས་ཉན་ཐོས་དགེ་འདུན་དང་བཅས་པ་ལ་ཨ་ནི་འགྲོ་སོང་ཞེ་དྲག་བཏང་ནས་བསྙེན་བཀུར་ཞུས་པ་རེད་དེ། ང་ལ་བསྔོ་བ་ཁྱོན་ནས་གནང་གི་མི་འདུག་གང་ག་སྤྲང་པོ་ཅིག་ལ་གནང་གི་འདུག་སྤྲང་པོ་ཅིག་ལ་གནང་གི་འདུག་ཟེར་ང་རང་ཚོ་ཡིན་ནའི་དྲན་གྱི་རེད་པ། སྦྱིན་བདག་དེ་ལ་བསྔོ་བ་མ་གནང་བ་བྱས། རྒྱུ་ག་གེ་མ་གཏོང་གི་སྤྲང་པོ་ཅིག་ལ་བསྔོ་བ་གནང་བ་ཡིན་ན་ཨ་ནི་ང་རང་ཚོ་སེམས་ཕམ་གྱི་རེད་པ། ཨ་ནི་རྒྱལ་པོ་གསལ་རྒྱལ་སེམས་ཕམ་བྱས། སེམས་ཞེ་དྲག་ཕམ། སེམས་ཞེ་དྲག་ཕམ་དེ་བློན་པོ་དེ་ཚོས་རྒྱལ་པོ་ཁྱོད་རང་སེམས་ཁྲལ་དེ་འདྲ་བྱེད་དགོས་ག་རེ་ཟེར་ཏེ། ང་ཨ་ནི་སངས་རྒྱས་ཉན་ཐོས་དགེ་འདུན་དང་བཅས་པ་ལ་བསྙེན་བཀུར་ཞུས་ནས། ཞེ་དྲག་བསོད་ནམས་ཆེན་པོ་བསགས་པ་རེད། ཡིན་ནའི་སངས་རྒྱས་ང་ལ་བསྔོ་བ་རྩ་ནས་གནང་གི་མི་འདུག་དབུལ་པོ་དད་པ་ལ་གནང་གི་འདུག་ཟེར། དེ་བློན་པོ་ཚོས་ལབ་ཡིན་པས། བློན་པོ་དེ་ཚོས་གལ་ཆེ་མ་རེད། སང་ཉིན་རྒྱལ་པོ་ཁྱོད་རང་ལ་གནང་གི་རེད། ང་ཚོས་ཐབས་ཤེས་བྱེད་དགོས་ཟེར་ནས། སང་ཉིན་རེད་ཟེར་གོ་ལ་ནི་སངས་རྒྱས་ལ་བསོད་སྙོམས་ཕུལ། ཉན་ཐོས་ལ་བསོད་སྙོམས་ཕུལ་ཟེར་ཏེ་སྤྲང་པོ་གང་ག་མར་དེད་བྱས་ནས་ཐག་རིང་པོ་ཅིག་ནས་མར་ཕུད་བཞག་ཡིན་པ་རེད། དབུལ་པོ། ཐག་རིང་པོ་ཅིག་ནས་མར་ཕུད་ནས་ནི་དབུལ་པོ་དད་པ་ཡོད་མ་རེད་བ། དབུལ་པོ་དད་པ་མེད་ཡིན་ཙང་དགའ་བ་སྒོམ་རྒྱུ་མ་བྱུང་བ་བྱས། དེ་ག་དུས་རྒྱལ་པོ་གསལ་རྒྱལ་ལ་བསྔོ་བ་གནང་བ་རེད་སངས་རྒྱས་ཀྱིས། བྱས་ཙང་ང་རང་ཚོ་སོ་སོའི་རྒྱུ་གཏོང་མི་དགོས་པ་བྱས་ཡི་རང་བྱེད་ཐུབ་པ་ཡིན་ན་དགེ་རྩ་རྒྱ་ཆེན་པོ་དེ་འདྲ་བསགས་ཐུབ་རེད། ཡི་རང་བྱེད་པ་དེ། སོ་སོ་ལས་དམའ་བ། སོ་སོ་ལས་རྟོགས་པ་དམའ་བ་དེ་འདྲ་ཅིག་དགེ་རྩ་ལ་ཡི་རང་བྱེད་པ་ཡིན་ན་དེ། དཔེར་ན་མཆོད་མེ་རྐང་གཅིག་ཕུལ་བའི་དགེ་རྩ་ལས་ང་རང་ཚོ་ཡི་རང་བྱས་པ་ཡིན་ན་ང་ཚོ་མཆོད་མེ་རྐང་གཉིས་ཕུལ་ཕན་ཡོན་ཡོང་གོ། ཁོ་ལ་རྐང་གཅིག་ཕུལ་ཕན་ཡོན་མ་གཏོགས་ཡོང་གོ་མ་རེད། ཡི་རང་བྱེད་མཁན་དེ་ལ་རྐང་གཉིས་ཕུལ་བའི་དགེ་རྩ་ཡོང་གོ། ཁོས་མཆོད་མེ་སྟོང་ཕྲག་གཅིག་ཕུལ་བ་ཡིན་ན་ང་རང་ཚོ་དེ་ལ་དགེ་རྩ་ཡི་རང་བྱས་པ་ཡིན་ན་ང་ཚོ་རྟོགས་པ་མཐོ་བ་ཡོད་ན་སྟོང་ཕྲག་གཉིས་ཕུལ་བའི་ཕན་ཡོན་ཡོང་གོ། སྟོང་ཕྲག་གཉིས་ཕུལ་བའི་ཕན་ཡོན། ད་རང་དང་རང་མཉམ་གཅིག་ལ་དགེ་རྩ་ལ་ནི་ཡི་རང་བྱས་པ་ཡིན་ན་ཁོ་དང་མཉམ་པ་ཅིག་ཡོང་གི་རེད། ཁོ་མཆོད་མེ་སྟོང་ཕྲག་གཅིག་ཕུལ་བའི། དེ་ནས་སོ་སོ་ཡི་རང་བྱས་པ་ཡིན་ན་རང་ལ་སྟོང་ཕྲག་གཅིག་ཕུལ་བའི་དགེ་རྩ་ཅིག་ཡོང་གི་རེད། སོ་སོ་ལས་རྟོགས་པ་མཐོ་བ་ཡོད་རེད་བ། སོ་སོ་ལས་རྟོགས་པ་མཐོ་བ་དེ་ཚོ་ཡི་དགེ་རྩ་ལ་ཡི་རང་བྱས་པ་ཡིན་ན་རང་ལ་ཕྱེད་ཀ་གཅིག་རག་གི་རེད། ཕྱེད་ཀ་གཅིག་ཁོ་ཡི་མཆོད་མེ་སྟོང་ཕྲག་གཅིག་ཕུལ་སོང་ན་སོ་སོ་ཡི་རང་བྱས་ཙང་སོ་སོ་ཡི་མཆོད་མེ་500་ཕུལ་ཡས་ཀྱི་ཕན་ཡོན་ཡོང་གི་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའ་ཚོ་གི་དགེ་རྩ་ལ་ང་རང་ཚོ་ཡི་རང་བྱེད་ཐུབ་པ་ཡིན་ན། བྱང་ཆུབ་སེམས་དཔའ་དགེ་རྩ་ཟེར་ཡིན་ཚེ་ནམ་མཁའ་དང་མཉམ་པ་རེད། ཁྱོན་ནས་མ་ཤོང་བ་རྣམས་ཀྱི་རེད་བ། ནམ་མཁའ་ནང་མ་ཤོང་བ་རྣམས་ཀྱི། དེ་འདྲ་ཡིན་ཙང་དེ་ཚོ་གི་ཆ་ཤས་ཙམ་ཅིག་ང་རང་ཚོ་ལ་རག་པ་ཡིན་ནའི་ང་ཚོ་མི་ཚེ་གཅིག་རིང་ལ་དཀའ་ལས་བརྒྱབ་ནས་དེ་འདྲ་ཡོང་ཐུབ་ཀྱི་མ་རེད། བྱང་ཆུབ་སེམས་དཔའི་དགེ་རྩ་ལ་ཡི་རང་བྱེད་པ་ཡིན་ན། ད་ང་རང་ཚོ་ལྟུང་བཤགས་དེ་ཚོ་ནི་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ས་ར་མ་དེ་འདྲ་མང་པོ་ཞིག་འདོན་གྱི་འདུག་བ། ཡི་རང་བྱེད་པ་དེ། ཡི་རང་མང་པོ་ཞིག་བྱེད་ཀྱི་འདུག་བ། ཨ་ནི་8000་པ་ཀློག་དུས་སྐབས་ལ་8000་པ་ནི་ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ཚོའི་དགེ་རྩ་ལ་ཡི་རང་བྱེད་ཚུལ་དེ་ག་འདྲ་ག་འདྲ་འདུག་གི། ཡི་རང་བྱས་ནས་ཨ་ནི་བསྔོ་བ་དེ་དང་དེ་ཞེས་བྱ་བ་བྱས་ཟེར་ཞེ་དྲག་གསལ་པོ་གསུངས་འདུག་བ། ཡི་རང་བྱེད་པ་དེ་ཁེ་བཟང་ཆེན་པོ་ཞེ་དྲག་ཡོད་རེད། བྱས་ཙང་རྗེ་བདག་ཉིད་ཆེན་པོ་ཡང་འབད་པ་ཆུང་ངུས་རླབས་ཆེན་ཚོགས་སྒྲུབ་ལ་ཟེར། འབད་པ་ཆུང་ངུ་ཟེར་ཡིན་དེ་འབད་རྩོལ་ཆེན་པོ་བྱེད་མི་དགོས་བྱས། དཀའ་ལས་རྒྱག་མི་དགོས། རྒྱུ་ཅ་ལག་འགྲོ་མི་དགོས། ཨོ་ཏོ་ཟེར་ནས་རླབས་ཆེན་པོ་གི་ཚོགས་བསྡུ་ཡས་དེ་ཡིན་ན་ཡི་རང་བྱེད་པ་དེ་ཡིན་ན་ཐབས་མཁས་ཀྱི་འཕྲུལ་བསམ་གྱིས་མི་ཁྱབ་པ་ཅིག་རེད། རང་གི་དགེ་རྩ་ལ་ཡི་རང་བྱེད། གཞན་གྱི་དགེ་རྩ་ལ་ཡི་རང་བྱེད། ཨོ་དེ་འདྲ་ཡི་རང་བྱེད་པ་ཡིན་ན་ཨ་ནི་སོ་སོ་ལ་ཕན་ཡོན་ཆེན་པོ་ཞེ་དྲག་ཡོད་རེད། རློམ་སེམས་བྲལ་བའི་དགའ་བ་རྒྱ་ཆེ་བྱས་ན་ཟེར་གྱི་འདུག་བ། རློམ་སེམས་ཟེར་དེ་ཡང་ང་རྒྱལ་བྱེད་ཀྱི་ཡོད་མ་རེད། ཡི་རང་